ཧྥ་རན་སི་བོད་རིགས་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཐེངས་འདིའི་ཧྥ་རན་སི་བོད་རིགས་གསར་འགྱུར་གྱི་བཅར་འདྲིའི་ལེ་ཚན་ནང་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྦྲག་སིལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ཧྥ་རན་སི་ས་གནས་དོན་གཅོད་ཡན་ལག་ཁང་གི་འབྲེལ་མཐུད་པ་སྐུ་ངོ་རྣམ་རྒྱལ་བསམ་གྲུབ་ལགས་ལ་བཅར་འདྲིའི་ལེ་ཚན་ཞིག་ཡོད་པས་གཤམ་ལ་གསན་གཟིགས་ཡོད་པ་ཞུ། ཧྥ་རན་སི་བོད་རིགས་གསར་འགྱུར་གྱི་བཅར་འདྲིའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཡིན་ཧྥ་རན་སི་བོད་རིགས་གསར་འགྱུར་གྱི་བཅར་འདྲིའི་ལེ་ཚན་ནང་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྦྲག་སིལ་སྐུ་ཚབ་དོན་གཅོད་ཀྱི་ཡན་ལག་ས་གནས་ཧྥ་རན་སི་དོན་གཅོད་ལས་ཁང་གི་འབྲེལ་མཐུད་པ་སྐུ་ངོ་རྣམ་རྒྱལ་བསམ་གྲུབ་ལགས་དུ་གདན་ཞུ་གནང་བ་ནང་བཞིན་ཆེད་དུ་དེ་རིང་དེ་བཅར་འདྲིའི་ལེ་ཚན་ནང་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་ལགས་ཐོག་མ་དེ་ད་ལྟ་ད་དེ་བ་ས་གནས་དོན་གཅོད་ཡན་ལག་ལས་ཁང་ནང་ལ་ཨ་ནི་ཕྱག་ལས་ལས་ཁུར་ཞུས་ནས་ད་དུས་ཡུན་ག་ཚོད་ཙམ་འདྲ་བོ་ཞིག་འགྲོ་གི་ཡོད་ན། ཨ་ནི་ད་ད་ལྟའི་ཆ་ལ་དེ་བ་ས་གནས་ལ་ཡང་ཅིག་ནད་ཡམས་ཀྱི་རྐྱེན་པས་ཨ་ནི་ཡང་ཏོག་ཙམ་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ཡོད་པ་ཡིན་ཙང་ཨ་ནི་སྐུ་ངོ་ལགས་སྐུ་གཟུགས་བདེ་ཐང་ཡིན་ན། ང་ད་བདེ་པོ་བདེ་རྐྱང་འདྲ་བོ་ཞིག་རེད། ད་ང་ཧྥ་རན་སི་དོན་གཅོད་འབྲེལ་མཐུད་པ་གི་ལས་ཁུར་ཞུ་ཡས་དེ་2017གྱི་སྤྱི་ཟླ་3པ་ནས་ད་ལས་ཁུར་འདྲ་བོ་ཞིག་འགོ་བཙུགས་བྱས། ད་ད་ལྟ་ང་ཚོ་ལས་ཁུངས་འདི་ད་སྦེལ་ཇམ་དོན་གཅོད་ཀྱི་འོག་ལ་བྱས་འབྲེལ་མཐུད་པ་གི་གནས་སྟངས་དེ་བྱས། ཨ་ནི་ད་ཧྥ་རན་སི་དོན་གཅོད་ལབ་ན་ད་ང་ཚོ་དོན་གཅོད་ལས་ཁུངས་སྤྱི་བཏང་གི་བྱས་ནས་ང་ཚོ་འདི་འབྲེལ་མཐུད་པ་ཡིན་དུས་ཙམ་པ་ལ་ས་གནས་ལ་ད་བོད་མིའི་སྒྲིག་འཛུགས་ནས་ཚུར་ཡོང་རྒྱུ་ད་ལས་བྱེད་ང་དང་ཨ་ནི་ས་གནས་ཀྱི་ལས་བྱེད་གཅིག་བྱས་ལས་བྱེད་གཉིས་མ་ཞིག་ཡོད་མ་རེད། ད་ག་རང་གི་ད་ལྟའི་ཆ་གནས་སྟངས་འདི་རེད། ཨ་ནི་ད་ནད་ཡམས་ཀྱི་ད་ད་ལྟའི་ཆ་ལ་ཁ་ལོ་བར་ད་སྡུག་ག་རང་སྐད་བྱུང་མ་སོང་དེ་དེ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དྲི་བ་ཐོག་མ་འདི་ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་ལ་ས་གནས་སྦྲག་སིལ་སྐུ་ཚབ་དོན་གཅོད་ཁང་གི་ཡན་ལག་ལས་ཁུངས་ཆགས་བསྡད་ཀྱི་འདུག་ཨ་ནི་འདི་གི་ད་ཧྥ་རན་སི་རྒྱལ་ཁབ་ནང་ལོགས་ལ་ཡ་ཅིག་ལས་དོན་གཙོ་བོ་གཙོ་བོ་འདྲ་བོ་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་བར་དུ་ད་འདི་དེ་བ་ལ་ས་གནས་ཀྱི་དོན་གཅོད་ཡན་ལག་ལས་ཁུངས་འདི་ད་རྒྱུན་རིང་པོ་ཞིག་འགྲོ་ཡོད་ཀྱི་རེད་བསམ་གྱི་འདུག་འདི་ལ་ལས་དོན་གཙོ་བོ་འདྲ་བོ་ག་རེ་ག་རེ་གནང་བསྡད་ཡོད་རེད། ད་ང་ཚོ་ཧྥ་རན་སི་དོན་གཅོད་ལས་ཁུངས་ལ་ད་འབྲེལ་མཐུད་པ་གི་ད་ཁོ་བྱུང་རིམ་འདྲ་བོ་དེ་ཞུས་ན་1993ལོ་ལ་ད་དེ་དུས་ཧྥ་རན་སི་དོན་གཅོད་ལས་ཁུངས་རང་བྱས་དེ་དོན་གཅོད་བྱས་སྦེལ་ཇམ་ལ་ཨ་ནི་ང་ཚོ་འབྲེལ་མཐུད་ལས་ཁང་འབྲེལ་མཐུད་ལས་ཁུངས་བཙུགས། དོན་གཅོད་ཧྥ་རན་སི་དོན་གཅོད་ཁྱབ་ཁོངས་དེ་ཨ་ནི་སྦེལ་ཇམ་གྱི་འབྲེལ་མཐུད་ལས་ཁང་བྱས་འདུག་བྱས་ནས་ཨ་ནི་ཕལ་ཆེར་2009བར་དུ་འདུག་ཞུ་ཞིང་། 2009ནས་ད་ལྟ་ང་ཚོ་གི་ད་ཡུ་རོབ་མཐུན་ཚོགས་ཀྱི་ལས་ཁུངས་དེ་ཨ་མ་དེ་མི་གེ་སྦྲག་སིལ་དོན་གཅོད་ལ་ཚུགས་དུས་ཙམ་པ་ཨ་ནི་ད་ཕ་གི་ཡུ་རོབ་ཀྱི་མཐུན་ཚོགས་ལས་ཁུངས་ཨ་མ་དེ་མི་གེ་ཡོད་དུས་ཙམ་པ་ད་ང་ཚོ་གཞུང་འབྲེལ་གྱི་འབྲེལ་བ་བྱས་ད་དེ་འདྲའི་གི་གལ་ཆེ་གལ་ཆུང་བྱས་བྱས་ཨ་ནི་ཧྥ་རན་སི་དོན་གཅོད་དེ་མར་སྦེལ་ཇམ་ལ་སྤོས། སྦྲག་སིལ་དོན་གཅོད་དེ་བཙུགས། ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་ལས་ཁུངས་དེ་ད་གནས་རིམ་ལ་ག་ས་གོ་གནས་མ་སོང་མར་བཅག་ཅིང་འབྲེལ་མཐུད་ལས་ཁང་ཞིག་བཙུགས་ཏེ་འདུག་སེ་རེད། ད་ཨ་ནི་སྤྱིར་བཏང་ང་ཚོ་ད་དོན་གཅོད་ལས་ཁུངས་ཚང་མ་གི་བོད་མི་སྒྲིག་འཛུགས་དོན་གཅོད་ལས་ཁུངས་ཚང་མ་གི་ད་ལྟའི་ཆ་ལ་ཨ་ནི་ལུང་པ་སོ་སོ་དེབ་སྐྱེལ་བྱས་ཏེ་རྒྱལ་བ་རིན་པོ་ཆེ་མཚན་ཐོག་ཡང་ཞུས་ཡོད་རེད། ཡོད་དུས་ཙམ་པ་ལ་ཨ་ནི་དོན་གཅོད་ལས་ཁང་དང་པོ་བཙུགས་དུས་ཙམ་པ་དམིགས་ཡུལ་ཁོ་རང་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དེ་ཆིབས་བསྒྱུར་གོ་སྒྲིག་ཞུ་ཡས་དང་། དེ་ནས་ཨ་ནི་ས་གནས་ནང་ལོགས་ལ་ད་ཆབ་སྲིད་མི་སྣ་རེད། ད་དེ་སྤྱི་བཏང་གི་ད་མི་མང་ཁོ་རང་ལ་ཨ་ནི་བོད་དོན་སྐོར་ལ་དྲིལ་བསྒྲགས་བྱས། ད་དམིགས་ཡུལ་གཙོ་བོ་དེ་དེ་གའི་ནང་འདུག་སེ་བཙུགས་བཞག་རྒྱུ་རེད། ལགས་སོ། དེ་ནས་ད་ད་ལྟ་སྐུ་ངོ་གིས་གོང་དུ་གསུངས་པ་ནང་བཞིན་ད་དོན་གཅོད་ཀྱི་ལས་ཁུངས་ག་པར་འདྲ་ཕྱིན་པ་ཡིན་ད་ལས་དོན་གཙོ་བོ་དེ་ཚོ་ད་གོང་ས་མཆོག་གནས་ཡུལ་རྒྱལ་ཁབ་ལ་ཆིབས་བསྒྱུར་གོ་སྒྲིག་བྱེད་ཡ་དང་། ཨ་ནི་བོད་དོན་གྱི་ཐོག་ལ་ད་རྒྱབ་སྐྱོར་བྱེད་མཁན་གྱི་ཅིག་གནས་ཡུལ་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་དང་། ཨ་ནི་ཡང་ཅིག་ཡུལ་མི་དེ་འདྲ་གི་ཐོག་ལ་ད་འབྲེལ་ལམ་བཙུགས་ཡ་དེ་ཚོ་ཆགས་བསྡད་ས་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཧྥ་རན་སི་ལ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་ནམ་རྒྱུན་ཡོངས་གྲགས་ཀྱི་བཤད་བསྡད་ཡ་ཅིག་ལ་ད་ཧྥ་རན་སི་ནང་ལོགས་ལ་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ད་མང་པོ་ཅིག་འཛམ་བུ་གླིང་རྒྱལ་ཁབ་ཚང་མ་ནང་ཅིག་མང་ཤོས་འདྲ་བོ་ཞིག་རེད་ཟེར་ཏེ་གྲངས་ཀ་དེ་འདྲ་འདྲ་བོ་ཅིག་བརྩི་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ད་ཅིག་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཡོད་དེ་རེད། ཨ་ནི་ཧྥ་རན་སི་ཅིག་ཡུལ་མི་དེ་ཚོ་ཡིན་ནའི་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་ཐོག་ལ་ཅིག་དགའ་ཞེན་བྱེད་མཁན་དང་ཨ་འདྲ་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ཨ་ནི་ཅིག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་དོན་གཅོད་ཡན་ལག་ལས་ཁུངས་བར་དུ་གི་འབྲེལ་ལམ་དེ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། ཡང་ཁོ་རང་ཚོ་གི་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་གནས་སྟངས་དེ་ད་ལྟ་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན། ད་ད་ལྟའི་ཆ་ལ་ང་ཚོ་ཧྥ་རན་སི་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལས་ཁུངས་རང་ལ་དེབ་སྐྱེལ་བྱེད་བཞག་རྒྱུ་འདྲ་བོ་ཅིག་80་གྱ་གྲངས་85ལྷག་ཙམ་ཡོད་རེད། ཨ་ནི་ཁོ་རང་ཚོ་ད་ལས་འགན་ག་ས་ལས་འགུལ་སོ་སོ་མང་ཆེ་བ་ད་ཧྥ་རན་སི་རྒྱལ་ཡོངས་ནང་ཡིན་དུས་སོ་སོ་ས་གནས་ལས་འགུལ་ད་ཆུང་ཆུང་ཆ་ག་ས་ད་ཆེ་ཆུང་མང་པོ་སྤེལ་གྱི་འདུག་ད་ཡིན་ནའི་ཁོང་ཚོས་ད་མངོན་གསལ་དོད་པོའི་གི་ད་ལས་འགུལ་ ང་ཚོ་ཧ་གོ་བསྡད་དེ་ད་ལྟའི་ཆ་ལ་ཁོང་ཚོ་ད་ལྟ་ཧྥོན་སི་ཊི་བེཊ་གི་འགན་འཁྱེར་བྱས་ནས་ཨ་ནི་ཧྥ་རན་སི་ནང་ལ་རྫོང་དཔོན་ལས་ཁུངས་76ལྷག་ཙམ་ད་བོད་པའི་གི་ད་གཞིས་ཆགས་ཁག་ཡིན་ན་རེད། བོད་ནང་གི་རྒྱལ་ས་ཁག་དེ་འདྲ་དང་ལུང་ཚན་དེ་འདྲའི་བར་ལ་སྤུན་སྲིང་བསྒྲིགས་བྱས་ད་ཁོང་ཚོ་ལོ་རྟག་པར་ཨ་ནི་དེ་ག་རེ། ལོ་ལ་ཁོང་ཚོ་ལོ་ལ་ཐེངས་མ་གཅིག་མཛད་སྒོ་འགྲོ་བྱེད་དེ་འདྲ་བྱེད་ཀྱི་རེད། ཨ་ནི་མང་པོ་གཅིག་གིས་ད་ད་ལྟའི་ཆ་ལ་ཁོང་ཚོ་འདི་གའི་མང་པོ་གཅིག་གིས་གསུམ་བཅུའི་དུས་དྲན་ལ་ཨ་ནི་བོད་པའི་རྒྱལ་དར་སྒྲེང་ཡ་དང་དེ་འདྲ་མང་པོ་ཞིག་བྱེད་ཀྱི་འདུག་ཨ་ནི་གཉིས་ཐད་ནས་གོ་ཡ་ལ་བྱས་ན་ད་ཧྥ་རན་སི་ལ་བོད་པའི་ང་ཚོ་རྒྱལ་ཁབ་གཞན་པ་དང་ཧྥ་རན་སི་ལ་ཡང་བོད་དོན་གྱི་སྐོར་ལ་ད་སྤྱི་བཏང་གི་མི་མང་ནང་ལ་ད་མཐོང་ཚུལ་ག་ལབ་རེད། དགའ་ཞེན་ཆེན་པོ་ཡོད་རེད། ད་མི་མང་གི་མང་པོ་གི་རྒྱབ་སྐྱོར་ཡོད་རེད། ཨ་ནི་གཅིག་དེ་འདྲའི་ག་འདྲས་སླེབས་རེད་ཟེར་ན་ད་ལྟ་ང་ཚོ་ཧྥ་རན་སི་ལ་སྔོན་མ་ད་ལྟ། Tintin in Tibet ལབ་ད་ཁོང་ཚོས་ཧྥ་རན་སི་ནང་ཊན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 ་ཨོ་ཊི་བེཊ་ལབ་ད་ལྟ་འདི་དེབ་འདི་ཞེ་པོ་ཅིག་དར་ཞིང་ཨེ་འདི་གི་བོད་པའི་སྐོར་ལ་གནད་དོན་འདི་སྐོར་ལ་ཤེས་ཡ་དེ་འདུག་ཤེས་སོང་ལབ་མཁན་མང་པོ་འདུག་ཨ་ནི་འདི་ག་ལ་ང་ཚོ་ད་དེ་ལ་ཧྥ་རན་སི་ལ་ཆོས་ཚོགས་དང་དེ་འདྲ་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་མང་ཆེ་གི་ཨ་ནི་ཆོས་ཚོགས་དང་དེ་ཚོ་ནང་ལ་འདི་ག་ས་འདི་ཁོ་རང་ཚོ་མང་པོ་ཅིག་ཆོས་ཚོགས་དང་ཕྱིན་བྱས་ཨེ་འདི་ནས་ཡང་བོད་པའི་སྐོར་ལ་དྲིལ་བསྒྲགས་ག་ས་དྲིལ་བསྒྲགས་སླེབས་བསྡད་ཡོད་དེ་འདྲ་མང་པོ་འདུག་ད་ཡིན་ནའི་ད་ལྟའི་ཆ་ལ། ཧྥ་རན་སི་གྲོས་ཚོགས་གོང་མའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་རེད། ད་འདིའི་ནང་ལ་ང་ཚོ་གྲོས་ཚོགས་འཐུས་མི་ད་སེ་ནེ་ཊར་ཞུ་རོགས་སེ་ནེ་ཊར་ཕལ་ཆེར་27རེ་ཅིག་ཡོད་རེད། ཨ་ནི་གྲོས་ཚོགས་འོག་མ་ནང་ལ་ད་ལྟ་གྲོས་ཚོགས་འོག་མ་ནང་ལ་ད་སྔོན་མ་ཤུགས་ཆེན་པོ་རེད་ནས་ད་ང་ཚོ་2017ལ་ད་ལྟ་དེ་ཧྥ་རན་སི་གི་རྒྱལ་ཡོངས་ཀྱི་ད་ལྟ་དེ་འོས་བསྡུ་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་80%འགྱུར་བ་ཐེབས་དུས་ཙམ་པ་གྲོས་ཚོགས་འཐུས་མི་ཚང་མ་གསར་པ་གསར་རྐྱང་སླེབས་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་གིས་ད་འདི་ན་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ནང་འཛུལ་ཡས་ཀྱི་དེ་འདྲའི་ད་སོ་སོ་གསར་པ་ཡིན་དུས་དེ་ཅིག་གདེང་ཚོད་མ་བསྡད་བྱས་དཀའ་ངལ་འདྲ་ཅིག་འཕྲད་བྱས་ཅིག་ལོ་གཅིག་ཙམ་བཙུགས་མ་ཐུབ་བྱས་ད་ལྟའི་ཆ་ལ་བཙུགས་བྱས་ད་ཕལ་ཆེར་གྲོས་ཚོགས་འོག་མ་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ལ་མི་15ཙམ་ཡོད་རེད། དེ་བྱས་ད་ཁོ་རང་ཚོ་ད་ལྟ་ཚུགས་བྱས་ནས་ཨ་ནི་ད་ད་ལོ་ང་ཚོ་ཏོག་དབྱིབས་ན་ཚ་དེ་དཀའ་ངལ་འཕྲད་རེད། གཞན་པ་ལོ་རྟག་པར་ད་རྒྱལ་ཁབ་གཞན་པ་དང་མ་འདྲ་ཡང་ཧྥ་རན་སི་ནང་ལོགས་ལ་སྐུ་མདུན་འཁྲུངས་སྐར་དེ་ཨ་ནི་ལོ་གཅིག་ད་ལྟ་གྲོས་ཚོགས་འོག་མ་ནང་བྱས། ལོ་གཅིག་གྲོས་ཚོགས་གོང་མ་ནང་བྱས་འདུག་སེ་བྱས་ཁོ་རང་ཚོ་རེས་མོས་བྱས་ད་ལྟ་བར་དུ་མུ་མཐུད་འདུག་སེ་གནང་བསྡད་ཀྱི་འདུག་ད་ད་ལོ་ཏོག་དབྱིབས་ན་ཚ་དེ་དཀའ་ངལ་འཕྲད་བཞིན་གྲོས་ཚོགས་འོག་མ་གི་ཚོགས་གཙོ་ལས་ད་ལྟ་དེ་ན་ཚ་དཀའ་ངལ་འཕྲད་བཞིན་ཨ་ནི་ད་ལྟའི་ཆ་ལ་ཚུགས་ཡས་དེ་ད་ཁོ་ཚོ་གྲོས་ཚོགས་འོག་མ་ནང་ད་ལྟ་དེ་ཏོག་དབྱིབས་ན་ཚ་དེ་ཤུགས་ཆེན་པོ་རྙོག་དྲ་ཡོད་དུས་ཚུགས་ཐུབ་ཀྱི་མི་འདུག་ད་གྲོས་ཚོགས་གོང་མ་ལ་ཡར་ཚུགས་རོགས་བྱེད་ཞུས་བཞིན་ད་ཕལ་ཆེར་ཚུགས་ཐུབ་ཀྱི་མིན་ཏན་ཏན་ཧ་གོ་མི་འདུག་ཕྱི་ཟླ་ད་ཚུགས་ཐུབ་ན་ཕྱི་ཟླ་9པའི་ནང་དུ་ཅིག་ཚུགས་ཡས་འཆར་གཞི་འདྲ་བོ་ཞིག་ཡོད་རེད། ཨ་ནི་གཉིས་དེ་ད་ལྟ་སྔོན་མ་2017ང་ཚུགས་མ་ཡོང་སྔོན་ལ་ཧྥ་རན་སི་གྲོས་ཚོགས་གོང་མ་ནས་ཨ་ནི་གྲོས་ཚོགས་གོང་མ་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆུང་མི་བཞི་གིས་གྲུབ་ག་ཚོད་མི་གསུམ་གྱིས་གྲུབ་པའི་ཚོགས་ཆུང་ཅིག་ད་ལྟ་ང་ཚོ་2017གི་གསུམ་བཅུའི་དུས་དྲན་ལ་ཕ་གིར་བཅར་ཚང་མ་བྱས་རོགས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་བྱས་དེ་ནས་ཁ་སང་ད་ལྟ་འདི་ང་ཚོ་2018ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཐེངས་བརྒྱད་པའི་སྐབས་ལ་ང་ཚོ་ཧྥ་རན་སི་ནང་ནས་གྲོས་ཚོགས་གོང་མ་ནས་སྐུ་ཚབ་གཅིག་དང་གྲོས་ཚོགས་འོག་མ་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གཉིས་མི་གསུམ་དེ་འདྲ་བཅར་ཐུབ་པ་བྱུང་ཡོད་རེད། ཁ་སང་ད་ལྟ་2019ནང་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་རྡ་རམ་ས་ལ་ཚུགས་པའི་སྐབས་སུ་ལ་ཧྥ་རན་སི་ནང་ནས་ཕལ་ཆེར་མི་མང་དྲགས་རེད། ཕལ་ཆེར་མི་ཚོགས་པ་བདུན་ནས་མི་18ཙམ་ཚོགས་པ་བདུན་ནས་མི་18་19ཅིག་དེ་འདྲས་ཅིག་བཅར་ཐུབ་པ་བྱུང་ཡོད་རེད། བྱས་ཙང་ད་གི་སྤྱི་ཡོངས་ཀྱི་བསམ་བློ་བཏང་ན། མར་དམངས་ནང་ལ་ཤུགས་ཆེན་པོ་ཅིག་གིས་བོད་དོན་རྒྱབ་སྐྱོར་སྒང་ག་ས་བོད་པའི་སྒང་གོ་རྟོགས་ཆེན་པོ་བྱས་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ད་བོད་པ་ཡིན་ན་ཁོང་ཚོ་གིས་དགའ་ཞེན་ཆེན་པོ་བྱས་བྱས་ད་ལྟའི་ཆ་ལ་ད་ཅིག་གོ་བ་ཡིན་ནའི་དཀའ་ངལ་ཞེ་པོ་མ་འཕྲད་ག་ས་མ་འཕྲད་མཁན་འདྲ་བོ་ཅིག་ཡོད་རེད། ད་ཡིན་ནའི་ད་འདི་ཡར་ཅིག་ཡར་སྤུངས་ཡོང་དུས་ཙམ་པ་ཨ་ནི་རྒྱ་མི་གི་ད་སྟོབས་ཤུགས་དེ་ཡང་ཁོང་ཚོ་འདི་བྱེད་དུས་ཙམ་པ་ཨ་ནི་ད་ཁོང་ཚོ་ཚོང་དང་དེ་འདྲའི་གི་ཅིག་དཀའ་ངལ་ཞིག་འཕྲད་བྱེད་དུས་ཡང་ཅིག་ནུས་པ་ཆེན་པོ་ཅིག་སྤུངས་ག་འགྲོ་དུས་དེ་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་ལྟའི་ཆ་ནས་ཁོང་ཚོ་ཅིག་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་གོང་དུ་སྐུ་ངོས་གསུངས་པ་ནང་བཞིན་ད་ཅིག་ཧྥ་རན་སི་དམངས་ཀྱི་ཁྲོད་ལ་ཡ་ཅིག་བོད་དོན་ཐོག་ལ་ཡང་ཅིག་རྒྱབ་སྐྱོར་ཡང་ག་ལ་གང་འཚམ་ཚད་མཐོན་པོ་འདྲ་ཞིག་ཡོད་བསྡད་པ་དང་། དམིགས་བསལ་གྱི་བོད་ཀྱི་ཆོས་དང་རིག་གཞུང་དེ་འདྲ་ཐོག་ལ་ཡང་དགའ་ཞེན་ཆེན་པོ་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་དེ་གཞི་ལ་བཞག་པའི་ཐོག་ནས་ད་ཅིག་ཧྥ་རན་སི་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་དོན་གྱི་ཆེད་དུ་ད་ལས་འགུལ་རབ་དང་རིམ་པ་ཞིག་འདུག་སེ་དོན་གཅོད་དང་། ཨ་ནི་དོན་གཅོད་ཀྱི་ཡན་ལག་ལས་ཁང་རེད། ད་ག་ནང་བཞིན་ས་གནས་བོད་རིགས་ཚོགས་པ་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲ་གི་གོ་སྒྲིག་བྱས་ནས་ད་གསུམ་བཅུ་དུས་དྲན་གཙོ་བོ་བྱས་པའི་ད་ལས་དོན་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། དེ་འདྲ་གི་ཐོག་ལ་ཡང་ཅིག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རེད། ཅིག་ཧྥ་རན་སི་ས་གནས་གཞུང་རེད། དེ་འདྲ་གི་ཡང་དེ་འདྲ་ཐོག་ལ་ཅིག་རྒྱབ་སྐྱོར་དང་ཡང་མཉམ་ཞུགས་བྱས་བྱས་ནས་ཡང་ཅིག་ཨ་འདྲ་འདྲ་བོ་ཅིག་ཡོང་གི་ཡོད་ན་མེད་ན། ཅིག་གོ་ཡ་བྱས་པ་ཡིན་ན་སྔོན་མ་སྔོན་མ་ལྟ་བུ་ཡིན་ན་ཡང་ཅིག་ཧྥ་རན་སི་ནང་ལོགས་ནས་ཅིག་གྲོས་ཚོགས་ཀྱི་འཐུས་མི་རེད། ས་གནས་རྫོང་དཔོན་རེད། དེ་འདྲ་མང་པོ་ཅིག་མཉམ་ཞུགས་བྱེད་དགོས་ཡོད་རེད་དེ། དེང་སང་ཡང་དེ་ཚོ་ཏོག་ཙམ་ཅིག་མར་ཤུགས་ཆུང་འགྲོ་བསྡད་པའི་རྣམ་པ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་བཤད་བསྡད་ནས་ཡོང་གི་འདུག་དེ་ཚོ་སྐུ་ངོས་ག་འདྲ་རེད་གཟིགས་དགོས་ན། ད་ང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་ལ་འཛིན་པ་ད་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་དང་དེ་འདྲས་ལ་འབྲེལ་བ་བྱས་ཏེ་དོན་གཅོད་ལས་ཁུངས་བྱུང་། ད་ཡང་གསུམ་བཅུའི་དུས་དྲན་དང་དེ་འདྲས་ད་ལྟ་མ་གསལ་བསྒྲགས་ཁང་ཐོན་ནས་སྐད་འབོད་ལས་འགུལ་སྤེལ་ཡ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་བཏང་ཐད་ཀར་ད་གནང་གི་ཡོད་མ་རེད། ད་ཁ་ཅིག་ནས་རྒྱབ་ལོགས་ནས་རོགས་རམ་གནང་ན་མ་གཞི་གཞན་པ་ད་ལྟ་སྐུ་ཚབ་དོན་གཅོད་ཁག་མང་ཆེ་རྒྱལ་བ་རིན་པོ་ཆེའི་མཚན་ཐོག་སྒང་ལ་དེབ་སྐྱེལ་ཡོད་དུས་ཙམ་པ་ལ་ཡང་ཅིག་དེ་ས་གནས་ཀྱི་གནས་སྟངས་ཆ་ནས་ཡང་ཅིག་དུ་བ་སྐད་འབོད་དང་དེ་འདྲའི་མཉམ་ཞུགས་བྱེད་ཡང་ཅིག་ཁྲིམས་དང་འགལ་བའི་དེ་འདྲའི་དཀའ་ངལ་བྱུང་སོང་ན་ཡང་དེ་དོན་གཅོད་ལས་ཁུངས་དང་དེ་མཚན་ཤས་མཉམ་དུ་འགྲོ་དགོས་ཙམ་པ་འདི་རེད། ད་ཡིན་ན་ཡང་ལས་འགུལ་སྤེལ་དུས་ཙམ་པ་ཡང་ཅིག་ད་ང་ཚོ་ཡུ་རོབ་ཀྱི་ད་ལྟ་ཡུ་རོབ་རྒྱལ་ཡོངས་ཀྱི་གསུམ་བཅུའི་དུས་དྲན་འདྲ་པོ་དེ་ཚོ་ཡིན་ན་དེ་ཚོའི་ནང་ལ་ད་སྐོར་ར་རྒྱབ་ཕྱིན་ཡུ་རོབ་ནང་ཚུགས་དེ་སྐོར་ར་རྒྱབ་ཚུགས་དུས་ཙམ་པ་ག་བ་ད་སུད་སི་ལ་གནང་གི་ཡོད་ན་སུད་སི་དོན་གཅོད་ཀྱི་ད་སྐུ་མགྲོན་གཙོ་བོ་ད་སྐུ་མགྲོན་གནད་འགག་ཆེ་ད་གདན་འདྲེན་ཞུ་ཡས་ད་འདི་ཚང་མ་སུད་སི་དོན་གཅོད་གནང་བསྡད་པ། ད་སྦེལ་ཇམ་ཡིན་ན་སྦེལ་ཇམ་དོན་གཅོད་ཀྱིས་གནང་བསྡད་པ། ད་སྔོན་མ་2015་རེད་16་རེད་ཅེས་པེ་རིས་གནང་དང་དུས་ཙམ་པ་ལས་ད་ལྟ་སྐུ་མགྲོན་གལ་ཆེ་མི་སྣ་གལ་ཆེ་དེ་གའི་དོན་གཅོད་ལས་ཁུངས་བརྒྱུད་བཞིན་འབྲེལ་བ་གནང་འདུག་པ། གཞན་མའི་ཅིག་ལས་རིམ་ཁོ་རང་གོ་སྒྲིག་བྱས་ད་དེ་གའི་ཚང་མ་ས་གནས་ད་ལྟ་ཆ་ལ་ད་ཧྥ་རན་སི་ཡིན་ན་ད་བོད་རིགས་ཚོགས་པ་གཙོ་བོ་འགན་འཁྱེར་བྱས་ཨ་དེ་ནས་ཆོལ་ཁ་གསུམ་གྱི་ཚོགས་པ། ཆོལ་ཁ་གསུམ་གྱི་ཚོགས་པ་ག་ཚོད་དེ་འདྲ་ཆོལ་ཁ་གསུམ་གྱི་ཚོགས་པ་གསུམ་བྱས་འདི་ང་ལ་གཞོན་ནུ་དང་སློབ་ཕྲུག་རང་དབང་ཚོགས་པ་ཟེར་འདུག་བྱས་ད་མཉམ་རུབ་ཀྱི་འགན་འཁྱེར་ལུགས་དང་ཡིན་ནའི་གཙོ་བོ་འགན་གཙོ་བོ་རོ་དེ་བོད་རིགས་ཚོགས་པ་བཞེས་བྱས་འདི་གནང་བསྡད་འདུག་ལགས་སོ། ཐུགས་རྗེ་གནང་། དེ་ནས་ད་དེ་དང་མཉམ་དུ་ལ་ད་ང་ཚོ་ས་གནས་ཡན་ལག་ལས་ཁུངས་ཀྱི་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཨ་ནི་ཅིག་དེ་ཚོ་ད་ས་གནས་ཡུལ་མི་ལ་ཨ་ནི་ངོ་སྤྲོད་བྱེད་ཡ་དང་ཁྱབ་བསྒྲགས་བྱེད་ཡ་དེ་ཚོ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ད་ནམ་རྒྱུན་འདྲ་བོ་ཞིག་ནས་ལོ་ལྟར་རེ་བཞིན་ཅིག་ས་གནས་དོན་གཅོད་ལས་ཁང་གི་གོ་སྒྲིག་འོག་ལ་ཨ་ནི་ཅིག་ཧི་མ་ལ་ཡ་ཕེ་སི་ཊི་ཝལ་ལབ་ནས་ཨ་ནི་ཧི་མ་ལ་ཡའི་དུས་ཆེན་ལབ་ནས་ད་གཞི་རྒྱ་ཆེན་པོ་ཞིག་འདུག་སེ་ཚུགས་དང་ཚུགས་བཞིན་པ་རེད་ཤག་ཡིན་ནའི་ད་ལོ་ད་ནད་ཡམས་འདི་གི་རྐྱེན་པས་དེ་ཚུགས་ཐུབ་མེད་ས་རེད། དེ་ཚོ་གི་གནས་སྟངས་འདི་ད་ལོ་ག་འདྲ་འདྲ་བོ་ཆགས་ཡོད་རེད། ནམ་རྒྱུན་ནས་ཅིག་ལོ་ལྟར་རེ་བཞིན་དེ་ཚོ་དེ་འདྲ་ཞིག་གོ་སྒྲིག་བྱེད་བསྡད་པའི་སྐབས་སུ་ལ་ཡང་ཅིག་དེའི་ཐོག་ལ་ས་གནས་ཡུལ་མི་རེད། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཅིག་གྲོས་ཚོགས་འཐུས་མི་ཡིན་ན་རེད། དེ་འདྲ་གི་ཐོག་ནས་ཅིག་ཐུགས་སྣང་འདྲ་བོ་ག་གེ་ཙམ་གནང་དགོས་ཡོད་ན། རྒྱབ་སྐྱོར་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡོང་དགོས་ཡོད་ན། ཡང་དེའི་ཐོག་ནས་དེའི་བརྒྱུད་ནས་ཡང་ཅིག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ངོ་སྤྲོད་དང་ཁྱབ་བསྒྲགས་དེ་ཤུགས་ཆེ་ཆེ་ཆུང་ག་གེ་ཙམ་འགྲོ་དགོས་ན། དེའི་ཕན་ཐོགས་འདྲ་བོ་དེ་ག་གེ་ཙམ་ཡོང་དགོས་ན། ད་ཧྥ་རན་སི་གི་ད་ལྟ་ང་ཚོ་དོན་གཅོད་ལས་ཁུངས་ཀྱི་ད་ཡིན་ནའི་ད་ང་ཚོ་ཧྥ་རན་སི་དོན་གཅོད་ལས་ཁུངས་འོག་ལ་ད་ཨ་ནི་བོད་ཁང་ལབ་བྱས་ད་ཡང་དོན་གཅོད་ལས་ཁུངས་རང་གི་རེད། ད་ཧྥ་རན་སི་བོད་གཞུང་ག་ས་བོད་མིའི་སྒྲིག་འཛུགས་རང་གི་རེད། ད་བོད་ཁང་གི་མཚན་ཐོག་ནས་ད་ལྟ་དེ་རིག་གཞུང་གི་འཁྲབ་ག་ས་རིག་གཞུང་གི་ཁྱབ་བསྒྲགས་བྱས་ཏེ་ཧི་མ་ལ་ཡའི་དུས་སྟོན་དེ་བོད་ཁང་གི་མིང་ཐོག་ནས་བྱེད་ཀྱི་ཡོད་རེད། ད་ད་ལོ་འདྲ་བོ་ཡིན་ན་སྔོན་བྱས་ན་ཐེངས་20་པ་དེ་འཁེལ་བྱས་ནས་ད་མཛད་འཆར་ཡག་པོ་ག་ས་མཛད་འཆར་ཤུགས་ཆེན་པོ་བསྒྲིགས་ཡོད་རེད། ད་སྐུ་མགྲོན་གཙོ་བོ་སྐུ་ངོ་སྲིད་སྐྱོང་གདན་འདྲེན་ཞུ་ཡས་དང་དེ་ནང་བཞིན་ད་ལྟ་ཧྥ་རན་སི་ནང་ད་སྙན་གྲགས་ཆེ་ཤོས་མ་ཅུ་རི་ཀ་དང་དེ་འདྲའི་ད་མི་སྣ་མང་པོ་ཅིག་ཁས་ལེན་ཞུས་ཚང་མ་བྱས། ད་ཡིན་ནའི་ད་ལྟའི་ཆ་ལ་ཏོག་དབྱིབས་ན་ཚ་དེའི་དཀའ་ངལ་འཕྲད་དེ་དུས་ཙམ་པ་ད་ཨ་ནི་གཞུང་གི་བཀའ་རྒྱ་བསྡམས་བཞག་དུས་ཙམ་པ་ལ་ཨ་ནི་ད་ཁོ་ཚུགས་ཐུབ་ཡོད་མ་རེད། ད་ཡིན་ནའི་ང་ཚོ་སྤྱི་ཟླ་9་པའི་ནང་ལ་ཅིག་ཚུགས་ཐུབ་མ་ཡོང་བསམ་པའི་རེ་བ་འདྲ་ཞིག་ད་འདི་ང་ཚོ་རིག་གཞུང་གི་དུས་སྟོན་བྱས་བོད་པའི་རིག་གཞུང་ལ་མི་མང་ལ་ད་གོ་རྟོགས་སྤེལ་ཡ་རེད། མཉམ་དུ་ད་ཡང་ཞོར་ལ་དཔལ་འབྱོར་གྱི་ད་བོད་མིའི་སྒྲིག་འཛུགས་ལ་ཡང་དཔལ་འབྱོར་གྱི་བསྡུ་རུབ་ཀྱི་མཉམ་དུ་ཕན་འདི་འདྲའི་གི་གནས་སྟངས་འདྲ་ཞིག་རེད། ཨ་ནི་འདི་ཧི་མ་ལ་ཡ་ཕེ་སི་ཊི་ཝལ་འདུག་རྩིས་བརྒྱབ་སྟེ་ཟེར་ན་སྤྱིར་བཏང་མི་གི་ད་གོ་རྟོགས་ཞེ་པོ་འགྲོ་གི་མེད་ན་བསམ་བསམ་འདྲ་ཞིག་ཡོད། ད་འདུག་རོབ་རྩིས་བརྒྱབ་ན་ད་ཉི་མ་གཉིས་ནང་ལ་ཨ་ནི་མི་5000་དེ་འདྲ་རོ་ཞིག་ཡོང་གི་ཡོད་རེད། ད་འདི་ནང་ནས་ང་ཚོ་50%་50་ཅིག་40་ད་བོད་པ་ཡིན་གྱི་རེད། གཞན་པ་དེ་ཚང་མ་ཡུལ་མི་རེད། ཡུལ་མི་བྱས་ཨ་ནི་ད་དུང་མང་པོ་ཅིག་གི་ད་ལོ་ཡོད་རེད་མ་རེད། ཁ་ཤས་ས་ཆ་ཐག་རིང་པོ་ནས་ད་ག་རང་ལོ་ད་ག་རང་གི་དུས་སྟོན་ཆེད་དུ་ཡོང་གི་འདུག་ད་ད་ལོ་ཡོད་རེད་མ་རེད་སྐད་ཆ་དྲི་མཁན་མང་པོ་འདུག་ད་དེ་འདྲ་ཡ་དེ་མེད་ནས་ད་སོ་སོ་གི་ངོ་དེབ་དང་དེ་འདྲའི་སྒང་ལ་ད་ད་ལོ་ང་ཚོ་དེ་ཚུགས་ཐུབ་མ་ངོ་མ་དྲན་རྟེན་ཆེད་དུ་ངོ་མ་སྐུ་པར་དེ་འདྲ་བླུགས་བཞག་ཡ་ད་དེ་འདྲ་མང་པོ་བྱེད་བསྡད་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་གནས་ཚུལ་གཞན་པ་གཅིག་དེ་ད་དེ་ཡིན། ད་གཙོ་བོ་ས་གནས་ལ་ད་ཅིག་ང་ཚོ་བོད་མིའི་གནས་སྟངས་དང་ཨ་ནི་ཅིག་ས་གནས་བོད་རིགས་མི་མང་དང་ཨ་ནི་དེ་ས་གནས་ཡན་ལག་དོན་གཅོད་ལས་ཁང་གི་བར་དུ་ལ་འབྲེལ་ལམ་དེ་ག་འདྲ་འདྲ་བོ་བྱུང་ན། ཨ་ནི་ད་ལྟའི་ཆ་ལ་ད་ཧྥ་རན་སི་ལ་བོད་མི་གྲངས་འབོར་དེ་ད་མང་པོ་རེ་ཅིག་ཆགས་ཡོང་གི་ཡོད་པ་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་དུས་དེ་བ་ལ་ད་ས་གནས་ལ་ཅིག་བོད་མི་གི་གྲངས་འབོར་དེ་ག་ཚོད་ཙམ་ཅིག་ཡོད་པ་ལ་དེ་ནས་མཁྱེན་རྟོགས་ཡོད་པ་ཡིན་ན། ཡང་ཅིག་ས་གནས་མི་མང་དང་ས་གནས་བོད་རིགས་མི་མང་དང་ས་གནས་དོན་གཅོད་ལས་ཁང་གཉིས་བར་དུ་ལ་འབྲེལ་ལམ་དེ་ཚོ་ག་འདྲ་འདྲ་བོ་ཆགས་པ་ཡིན་ན། ད་ང་ཚོ་ས་གནས་ལ་བོད་རིགས་མི་མང་དང་ཐད་ཀར་འབྲེལ་བ་བྱས་ཏེ་སྐུ་ཚབ་དོན་གཅོད་མང་ཆེ་བ་ལ་ད་ས་གནས་སོ་སོ་བོད་རིགས་ཚོགས་པ་བརྒྱུད་ནས་བྱེད་དགོས་རེད། ང་ཚོ་ད་དོན་གཅོད་ལས་ཁུངས་ནས་གསལ་བསྒྲགས་ག་རེ་བཏང་དགོས་ན་བོད་རིགས་ཚོགས་པ་བྱས། ཨ་ནི་བོད་རིགས་ཚོགས་པ་ནས་མར་འདུག་བྱས། ཨ་ནི་བོད་རིགས་ཚོགས་པ་སྤྱི་བཏང་ད་ང་ཚོ་གཞུང་གི་སྒྲིག་གཞི་ག་ཚོད་ཡིག་ཆ་ཁག་དེ་ཚོ་ནང་ལ་ཕལ་ཆེར་གཞུང་འབྲེལ་གྱི་ཚོགས་པ་ནང་བཞིན་བྱས་ཏེ་ཐོ་གཞུང་ནང་ལ་བོད་རིགས་ཚོགས་པ་ཚང་མ་ཐོ་གཞུང་ལ་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཧྥ་རན་སི་ལ་ང་ཚོ་ཧྥ་རན་སི་གི་བོད་རིགས་ཚོགས་པ་ལ་ནི་ད་ལྟ་པེ་རི་སི་ལ་ཡོད་རྒྱུ་འདི་མ་གཞི་གཞན་པ་ཡོད་མ་རེད། ད་གཞན་པ་ཡིན་ནའི་ད་ས་གནས་ཁ་ཤས་ཁ་ཤས་བོད་རིགས་ཚོགས་པ་བཙུགས་འདུག་ད་གནས་སྟངས་དེ་ག་འདྲས་ཆགས་འགྲོ་གི་ན་ཧ་གོ་མི་འདུག་ད་ག་ཅི་ན། བོད་མིའི་སྒྲིག་འཛུགས་ནས་ཧྥ་རན་སི་ལ་བོད་རིགས་ཚོགས་པ་གཅིག་མ་གཞི་ཁས་ལེན་མ་རེད་བ། ད་དེ་དུས་ཙམ་པ་ད་ལྟའི་ཆ་ལ་འོ་དེ་འདྲ་རེད། ད་ཡིན་ནའི་སྤྱིར་བཏང་ད་ང་ཚོ་དེ་བོད་པ་མང་པོ་ཞེ་པོ་ཅིག་སླེབས། ད་དེ་བྱེད་དུས་ཙམ་པ་ད་ཡིག་ཆ་གི་དེ་འདྲའི་ཐོག་ནས་དཀའ་ངལ་ཡོད་ན་ཨ་ནི་འདི་ཁོ་རང་ཚོ་ད་བོད་མི་ཡིན་པའི་ཆ་སོ་སོ་ཁ་ཐུག་དགོས་རེད། ད་སོ་སོ་དོན་གཅོད་ལས་ཁུངས་ཡོང་སོ་སོ་གི་ད་ཡིག་ཆ་ག་རེ་བཟོ་དགོས་ནས་རྒྱབ་གཉེར་ད་དེ་རིགས་བཟོ་དགོས་ནས་བཟོས་འདི་བྱེད་འགྲོ་དགོས་རེད། ཨ་ནི། ང་དང་པོ་ད་2017་འདིར་སླེབས་དུས་ཙམ་པ་ལ་ཕལ་ཆེར་ཁོང་ཚོ་གྲོས་ཚོགས་འཐུས་མི་གི་རྣམ་པ་ཞུ་ཡས་བྱས་ན་བོད་མི་7000་ཙམ་ཡོད་རེད། ད་ང་སླེབས་བྱས་ནས་ཕལ་ཆེར་མི་2000་ལྷག་བོད་པ་རང་ཡིན་རྒྱུ་སླེབས་སོང་། ད་ང་ཚོ་ལས་ཁུངས་ནང་ལ་ད་ལྟའི་ཆ་ལ་ད་རྒྱབ་གཉེར་ཕུལ་བཞག་རྒྱུ་དེ་མང་ཆེ་བ་ར་འདིར་ཞིག་2010་11་འདུག་བ་བྱས་ནས་རྒྱབ་གཉེར་ལེན་ཡ་འགོ་ཚུགས་ཤག་འདི་སྔའི་གོང་དུ་ཚོ་རྒྱབ་གཉེར་ཞུ་གི་མེད་ན་གཅིག་ཡིན་ས་རེད། རྒྱབ་གཉེར་ལེན་ཡ་དེ་ལུགས་སྲོལ་མེད་ས་རེད་ད། དེ་ནས་མར་ད་ལྟ་གྲངས་ཀ་དེ་མར་བལྟ་ཡོང་དུས་ད་ལྟའི་ཆ་ལ་ད་ང་ཚོའི་རྒྱབ་གཉེར་བོད་པ་རེད་ཟེར་ནས་རྒྱབ་གཉེར་ཕུལ་བཞག་རྒྱུ་ཕལ་ཆེར་5000་ཟིན་མ་ཟིན་དེ་འདྲ་ཆགས་འགྲོ་གི་འདུག་ད་འདུག་ཚོད་དཔག་བྱེད་དུས་ཙམ་པ་ད་5000་ད་རྒྱབ་གཉེར་ཕུལ་རྒྱུ་ཡོད་རེད། ད་རྒྱབ་གཉེར་མ་ཕུལ་རྒྱུ་རྒྱབ་གཉེར་མ་ཞུས་ནས་འགྲོ་མཁན་མང་པོ་ཡོད་དུས་ཙམ་པ་ལ་ད་8000་ད་ཚོད་དཔག་རྒྱག་ཡ་དེ་8000་ཙམ་ཡོད་རེད། ད་ཚང་མས་འདུག་སེ་རྒྱབ་བསྡད་ཡོད་རེད་ཚོད་དཔག་རྒྱག་ཡ་དེ། ད་ཡིན་ནའི་གྲངས་ཀ་འདུག་ཏག་ཏག་ཅིག་སུ་གཅིག་ཞུ་ཐུབ་མི་འདུག་ད་ཞུ་ཁག་པོ་ཞུ་རེད། ང་ཚོ་གྲངས་ཀ་གྲངས་བཤེར་དང་མཉམ་པ་འདི་བོད་རིགས་ཚོགས་པ་གིས་བྱས་ཐབས་ཤེས་བྱས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་ལོ་10་བཅུ་ནང་མི་འབོར་ཞིབ་བཤེར་བྱས་ཡས་ཀྱི་ཐབས་ཤེས་མང་པོ་བྱས་རེད། དེ་ལ་ཡང་གྲངས་འབོར་ཐོ་རྒྱག་ག་ཡོང་མཁན་ཁག་པོ་ཞུ་འདུག་འདི་གནས་སྟངས་འོ་དེ་འདྲ་རེད་ཤག་ན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་བོད་མིའི་གི་ཅིག་གྲངས་འབོར་འདི་ད་ག་ལ་གང་འཚམ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ད་ཅིག་ཉེ་བའི་ཆར་ལོ་གཅིག་གཉིས་ཙམ་ཅིག་གི་གོང་ནས་བྱས་ད་ལྟ་བར་དུ་ད་བོད་མི་གསར་པ་སླེབས་བསྡད་ནས་ད་ཧྥ་རན་སི་ལ་ད་ཅིག་སྐྱབས་བཅོལ་གྱི་གནས་སྟངས་དང་དེ་ཚོ་གི་ཐོག་ནས་གསར་པ་སླེབས་བསྡད་ནས་མང་པོ་ཞེ་པོ་ཅིག་ཅིག་ག་ལ་གང་འཚམ་མང་པོ་ཡོང་བསྡད་ཀྱི་འདུག་ཡུ་རོབ་ནང་ལོགས་ནས་ད་ཅིག་མང་བ་གྲས་ཅིག་རེད་ཤག་དེ་ཡིན་དུས་ད་གསར་པ་སླེབས་བསྡད་ནས་དེ་ཚོ་གི་གནས་སྟངས་དེ་ཡང་ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་ཚོ་གནས་སྟངས་དང་པོ་སྐྱབས་བཅོལ་གསར་དུ་ཡང་སྐྱབས་བཅོལ་ཞུ་དུས་ཙམ་པ་གནས་སྟངས་དེ་དེ་ཚོ་དཀའ་ངལ་ཅིག་གི་འོག་ནས་ཡོད་པ་དེ་འདྲ་ཅིག་ད་ང་ཚོ་མཐོང་རྒྱུ་འདུག་དེ་ཡིན་དུས་ད་བོད་མི་གསར་པ་སླེབས་བསྡད་ནས་དེ་ཚོ་གི་གནས་སྟངས་དེ་ད་ལྟ་ག་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་ན། ཨ་ནི་དེའི་ཐོག་ལ་ཡང་ཅིག་དེ་བ་ས་གནས་དོན་གཅོད་ཡན་ལག་ལས་ཁུངས་ཀྱི་ངོས་ནས་ཁོ་རང་ཚོ་ལ་གཟིགས་རྟོག་འདྲ་བོ་ཅིག་དམིགས་བསལ་གནང་གི་ཡོད་ན་མེད་ན། ཨ་ནི་ཡང་ཁོ་རང་ཚོ་གི་གནས་སྟངས་དངོས་ཡོད་གནས་སྟངས་དེ་ག་རེ་ཡིན་མིན་མཁྱེན་རྟོགས་འདྲ་བོ་ཅིག་ག་ཚོད་ཚོད་འདྲ་ཅིག་ཡོད་པ་ཡིན་ན། ད་འདི་ག་ལ་ཞུ་བའི་ཞུ་ཚོད་ཐིག་ཡས་དཔེ་ཁག་པོ་ཡོད་རེད། ག་ཅི་ལབ་ན། ང་ཚོ་དོན་གཅོད་ལས་ཁུངས་ནས་ཐད་ཀར་ཕ་གིར་མཉམ་ཞུགས་བྱས་ཏེ་ཁག་པོ་ཞུ་ཡོད་རེད། ག་ཅི་ལབ་ན། ད་དོན་གཅོད་ལས་ཁུངས་སྤྱི་བཏང་མི་འབོར་གྱི་རེད། ཨ་ནི་ཆ་རྐྱེན་གང་ཅིའི་ཐོག་ནས་འདི་འདྲའི་གི་ད་མི་མང་པོ་ལ་འདི་འདྲའི་སྙོབ་ཐུབ་ཡས་ཀྱི་གནས་སྟངས་དེ་ཡོད་མ་རེད། ཡིན་ནའི་གཉིས་པ་དེ་ད་ང་ཚོ་མང་ཆེ་དེ་ཡོང་མཁན་མང་ཆེ་ཁྲིམས་མཐུན་མི་འདུག་ཙམ་པ་ལ། ཨ་ནི་ད་དོན་གཅོད་འདི་ནང་ཞེ་པོ་ཅིག་འདི་བྱས་ན་དོན་གཅོད་ལས་ཁུངས་ཀྱི་ཡིག་ཆ་ལ་དཀའ་ངལ་འཕྲད་མི་ཡོང་བསམ་བསམ་དཀའ་ངལ་གཅིག་འདི་ཡོད་རེད། གཉིས་ལྡན་ད་ལྟ་ད་ཡུ་རོབ་རྒྱལ་ཁབ་གཞན་པ་རྩིས་བྱས་ན་ད་ཧྥ་རན་སི་ལ་བོད་པ་ཡིན་ལབ་དུས་ཡིག་ཆ་ད་ཕུལ་བསྡད་དུས་ཙམ་པ་ལ། ཨ་ནི་ད་སུད་སི་རེད། སྦེལ་ཇམ་ནང་ལ་ཤོག་གུ་མ་རག་རྒྱུ་མང་པོ་ཅིག་ཚུར་ཡོང་གི་ཡོད་རེད། དེ་ནས་ད་རྒྱ་གར་ནས་ད་ང་ཚོ་ཤེས་ཤེས་པ་རེད། ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་རྣམས་འདི་ཡོང་བསྡད་དུས་ཙམ་པ་ལ་ཨ་ནི་སྤྱི་བཏང་ད་དཀའ་ངལ་ཡོད་མ་རེད་ལབ་དུས་ཙམ་པ་ལ་ད་དཀའ་ངལ་མེད་པ་ད་ཡོད་མ་རེད། ད་ཚང་མ་དཀའ་ངལ་དེ་གའི་ཚང་མ་གདོང་ལེན་བྱེད་ཀྱི་ཡིན། ད་དང་པོ་གནས་སྟངས་ཧ་གོ་ནས་ཡོང་གི་ཡོད་རེད། ད་ཡོང་གི་ཡོད་རེད། གཉིས་པ་དེ་ད་ང་ཚོ་ཧྥ་རན་སི་ལ་ད་དེ་ངས་གྲོས་ཚོགས་འོག་མ་གི་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་གི་ཐེངས་མང་པོ་ང་ཚོ་ཚོགས་འདུ་ཚོགས་བྱས་ནས་ཁོ་རང་ཚོ་ཞུ་ཡས་དེ་ད་ང་ཚོ་ད་བོད་པ་མང་པོ་ཞིག་སླེབས་འདུག་སླེབས་པ་མ་ཚད་ཨ་ནི་ད་ལྟ་ཕ་གིའི་ང་ཚོ་གྲུ་གཟིངས་ཡོད་ས་དེ་ལ་ཉལ་གྱི་འདུག་ཕ་གིའི་གྲུ་གཟིངས་ཡོད་སའི་གི་ས་གནས་འདི་གི་ད་ལྟ་སྤྱི་འཐུས་ཅིག་ཡོད་རེད་བ། མོ་རང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཡོད་རེད། མོ་རང་དང་པོ་འཛུལ་དགོས་དམིགས་ཡུལ་ཁོ་རང་ཨ་ནི་འཛུལ་བྱས་ནས་ང་ཚོ་ཚོགས་འདུ་དང་པོ་ཚོགས་དུས་ཙམ་པ་ནས་མོ་རང་ད་བོད་པ་མང་པོ་ཞིག་སླེབས་ཀྱི་འདུག་ད་ང་ཚོ་ས་ཆ་གི་ད་ངོ་མ་ན་ང་ཚོའི་བསྡད་ས་འདི་ག་ལ་ད་མང་པོ་ཞིག་སླེབས་རེད། ང་ཚོས་ད་ལྟ་བར་དུ་ད་2015་ནས་ཕལ་ཆེར་2019་རེ་ཞིག་བར་དུ་ལ་ཨ་ནི་འདི་ད་ག་རང་ག་ལ་ཨ་ནི་ད་དུས་ཚོད་དང་ཨ་ནི་འགྲོ་སོང་དང་མང་པོ་ཞེ་པོ་ཅིག་བཏང་ཡོད། ད་ང་ཚོ་ཡུ་རོ་ས་ཡ་མང་པོ་ཅིག་ཤི་ཡོད་འདུག་འདི་སྐབས་སུ་འགྲོ་སོང་བཏང་ཡོད། ཨ་ནི་ཕ་གིའི་རྫོང་དཔོན་གྱིས་ད་ཅིག་བོད་པ་ལ་ནི་ཐང་ཆད་མཁན་རེ་ཞིག་རྫོང་དཔོན་གྱི་ལས་ཀ་ཁོ་རང་ནས་ཨ་ནི་40%་ད་འདི་འདྲའི་གི་བོད་པ་སྐྱབས་བཅོལ་དང་འདི་འདྲའི་ཁར་བཞུགས་མཁན་ལེན་མཁན་མང་དྲགས་ནས་འདི་གི་ཁོ་རང་ང་ལ་མགོ་འཐོམས་བསྡད་འདུག་ད་འདི་ཨ་ནི་ཧྥ་རན་སི་དེ་ལུང་པ་ཆེན་པོ་རེད། ཨ་ནི་ཅིག་ས་ཆ་གཞན་པ་ལ་ཅིག་ཕེབས་ཡ་ག་ས་ཕ་ཕེབས་རོགས་བྱེད་ཞུ་ཡ་ཡོད་མ་རེད། དེ་འདྲའི་ཚུར་འདི་བྱེད་ད་ཡིན་ན་ང་ཚོ་འདུག་བ་ག་ས་ད་གོ་བ་ཞུས་དེ་ནས་ད་ ང་ཚོ་བོད་པ་ད་མང་ཆེ་བ་བོད་པ་ཕ་གིར་བསྡད་ས་མང་པོ་ཡོད་དུས་ལ་ཚང་མ་ཕ་ག་རང་ཕེབས་འགྲོ་གི་འདུག་ཨ་ནི་ཕི་ནེ་ལ་ཁོ་ཕི་ནེ་ནས་ཁོ་རང་ཚོ་སྐད་ཆ་བཤད་བྱས་ནས་ཨ་ནི་ད་བསྡད་ས་དཀའ་ངལ་ཡོད་དུས་ཙམ་པ་ལ་ཨ་ནི་པེ་རི་སི་ཕྱི་ལོགས་ལ་མ་ད་ཧྥ་རན་སི་རྒྱལ་ཁབ་ཆེན་པོ་ཡོད་དུས་ཀྱི་ད་ས་ཆ་གཞན་པ་ལ་བཏང་གི་བཏང་ག་ས་བཏང་གི་ཡོད་ས་རེད། མང་པོ་ཅིག་མར་བཏང་སོང་ན་ཡར་རང་འཇགས་ལོག་ཡོང་གི་འདུག་གསུང་གི་འདུག་ཁོ་རང་ཚོ། ད་གནས་སྟངས་འོ་འདི་འདྲ་ཞིག་ད་ང་ཚོ་ཕི་ནེ་ཡར་མ་ནས་ཡོང་གི་སྐྱབས་བཅོལ་ཞུ་བ་ཡོང་གི་ན་སྐྱབས་བཅོལ་ཡིག་ཆ་རག་སོང་ན་ཁོ་རང་གཞུང་གི་གོ་བ་བཏང་གི་ཡིན་ལབ་པ་ནང་བཞིན་འགྲོ་ན་ཡང་དཀའ་ངལ་དེ་ཉུང་བ་ཡོད་ས་རེད། ད་ཡིན་ནའི་ང་ཚོའི་བོད་པ་གི་དཀའ་ངལ་དེ་ད་ལུང་པ་དེའི་སྐད་ཀྱི་དཀའ་ངལ་ཡོད་དུས་ཙམ་པ་ལ་ཨ་ནི་པེ་རི་སི་ནང་ལ་བོད་པ་མང་པོ་འདུག་ད་ཕྱི་ལོགས་འགྲོ་སོང་ན་ཨ་ནི་བོད་པ་མེད་དུས་ཙམ་དཀའ་ངལ་འདུག་ད་འོ་འདི་དཀའ་ངལ་ད་ག་རང་གསུངས་བསྡད་འདུག་གཞན་པ་ཁོ་རང་ཚོ་ཧྥ་རན་སི་གཞུང་གིས་ད་ཁོང་ཚོ་གི་པེ་རི་སི་ལ་མི་ཚོགས་མང་པོ་ཡོད་དུས་ཙམ་པ་ཁང་པ་དང་གང་ཅིའི་ཐོག་ནས་དཀའ་ངལ་ཡོད། ཨ་ནི་ས་ཆ་ཕ་པེ་རི་སི་ག་ས་ཧྥ་རན་སི་གི་པེ་རི་སི་གི་ཕྱི་ལོགས་ལ་ས་ཆ་ཆེན་པོ་བྱས་ཁང་པ་མང་པོ་ཡོད། སྟོང་པ་མང་པོ་ཡོད། ཨ་ནི་ཕར་འགྲོ་ཐུབ་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོ་དང་པོ་དེང་སང་མང་ཆེ་བ་ཕར་བཏང་ཡ་ཐབས་ཤེས་བྱེད་ཀྱི་འདུག་ཡིན་ནའི་ད་མང་ཆེ་འགྲོ་གི་མི་འདུག་ད་དཀའ་ངལ་འོང་དེ་རེད། ལགས་སོ། རེད་རེད། ད་ད་ལྟ་གྲུ་གཟིངས་ཡོད་ས་དེ་གི་ས་གནས་དེ་གི་རྫོང་གི་ད་ངོས་ནས་ཡང་ཁོ་རང་ཚོ་ཧྥ་རན་སི་གི་མངའ་སྡེ་གཞན་པ་དང་ས་ཆ་གཞན་པ་དེ་འདྲ་ལ་ཕར་ཕེབས་ཡ་གི་ཐོག་ལ་འབད་བརྩོན་བྱེད་བསྡད་ཡོད་ས་རེད། ད་ལྟ་ཁོ་རང་ཚོ་ཞུ་ཡས་དེ་འདི་ལབ་དགོས་འདུག་ད་ང་ཚོ་ནས་ད་ས་གནས་ཀྱི་ད་ང་ཚོ་གི་པིན་ཀོཌ་ལབ་ར་ཁོ་ཚོ་77། ང་ཚོ་གི་77ནང་ལ་ད་བོད་པ་ད་ཁོ་ར་མི་ཚང་ག་ཚོད་རེད། བོད་པ་1500རེད་1800རེད་ཅིག་ལ་ཁང་པ་ཕུལ་ཡོད། ད་ང་ཚོ་ཁྱོན་བསྡད་ས་མི་འདུག་དཀའ་ངལ་འདུག་ཨ་ནི་ད་དུང་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་ཧྥ་རན་སི་ད་ལུང་པ་ཆེན་པོ་རེད། ཨ་ནི་ད་ང་ཚོ་ས་ཆ་ནང་ད་མེད་ན་གཞོན་པ་ཅིག་ཕེབས་རོགས་ཞེས་ད་ང་ཚོ་གི་ཞེ་པོ་ཅིག་ག་རེ་ད་ལྟ་བར་དུ་ཞབས་ཞུ་ག་ཚོད་ཞུ་ཡས་ནི་ཞུས་ཡོད། ད་དོན་གཅོད་ལས་ཁུངས་དང་ད་བོད་རིགས་ཚོགས་པ་དེ་འདྲ་ཅིག་གསུང་ཡ་ཡོད་མ་རེད་ཟེར་དེ་འདྲ་གསུངས་འདུག་ད་ཡིན་ནའི་ང་ཚོ་ད་བོད་པ་གསར་པ་དེ་ལས་ཁུངས་ད་བོད་པ་གསར་པ་ཡིན་པའི་ཆེད་ལ་ད་ལས་ཁུངས་ཐེངས་གཅིག་གཉིས་ཡིན་གཅིག་མིན་གཅིག་ཡོང་དགོས་རེད། རྒྱ་མི་ཡོང་དུས་ཙམ་པ་མི་རེ་རེ་ཐུག་ཅིག་དེ་འདྲ་ཚོ་བསླབ་བྱ་རྒྱག་ཡ་ད་དེ་འདྲ་བྱེད་འདུག་ཡིན་ནའི་ད་གནས་སྟངས་འདི་དཀའ་ངལ་ད་ག་རང་ཁོ་རང་ཚོ་གསུངས་ཏེ་ད་ག་རང་ང་ཚོ་ད་ཕྱི་ལོགས་འགྲོ་སོང་ན་བོད་པ་མི་འདུག་ཨ་ནི་སྐད་མ་ཤེས་ཙམ་པ་དཀའ་ངལ་འདུག་ཨ་ནི་བོད་པ་ཅེས་མེད་དུས་ཙམ་པ་ཡིག་ཆ་འགྲོ་སྟངས་དེ་ཤེས་མི་འདུག་ད་མི་སྒེར་དེའི་དེ་ལ་ཡང་ཁེ་ཕན་ཅིག་ག་རེ་ཡོད་ལ་ཁོ་ཚོ་ད་ལྟ་སྐྱབས་བཅོལ་ཞུ་མཁན་ཁོ་རང་ཚོ་འདྲ་བོ་འདྲ་བོ་རྐྱང་རྐྱང་ཡོད་དུས་ཙམ་པ་ཨ་ནི་ཁོ་ཚོ་ད་ཡིག་ཆ་ག་པར་འགྲོ་ནས་ཁོ་ཚོ་མི་ལྔ་དྲུག་ཁོ་རང་ཚོ་ལམ་རོགས་ལབ་བཞིན་ལམ་ཁ་ཡོང་མཁན་མཉམ་དུ་རོགས་པ་དེ་གའི་མི་ལྔ་དྲུག་བདུན་ཡིན་ན་ཁོ་ཚོ་རུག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 ་མཉམ་དུ་འགྲོ་དུས་ད་སོ་སོ་སོ་རོགས་པ་ཅིག་ཡོད་བསམ་ནས་འདུག་སེ་འགྲོ་དུས་ཡང་ཅིག་སེམས་པ་སྐྱིད་པོ་འདྲ་བོ་ཅིག་ཡོད་ས་རེད། གཉིས་ལྡན་ནས་ཕ་གིར་བསྡད་དུས་ཙམ་པ་ལ་ཨ་ནི་གོང་ལ་ང་ཚོ་བོད་པ་འགྲོ་མཁན་དེ་གས་ཀྱི་གོང་ལ་ཁོ་ཚོ་ཡིག་ཆ་སྒྲིག་ཚར་རྒྱུ་དེ་གས་མར་ལམ་སྟོན་བྱེད་ཀྱི་འདུག་ཁྱེད་རང་འདི་བྱས་འདི་བྱེད་དགོས་རེད། འདི་བྱས་འདི་བྱེད་དགོས་རེད། འདི་བྱས་འདི་འགྲོ་དགོས་རེད། ལམ་སྟོན་བྱེད་དུས་ཙམ་པ་དེ་ཡང་ཅིག་ལམ་སྟོན་ཡོང་ཡ་ཡིན་ནའི་རེད། ཨ་ནི་མང་པོ་ཅིག་ད་སྒྲུང་ཁོ་རང་མི་གིས་བྲིས་བསྡད་ཡོད་རེད། ད་གནས་སྟངས་འོ་དེ་འདྲ་རེད་འདུག་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ད་གསར་དུ་འབྱོར་མཁན་དེ་ཚོ་གི་གནས་སྟངས་དེ་ད་གསལ་བོ་ཞེ་པོ་ཅིག་གསུངས་སོང་། ཨ་ནི་སྤྱིར་བཏང་ད་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དེ་འདྲ་ཐོག་ལ་ས་གནས་དོན་གཅོད་ཡན་ལག་ལས་ཁང་རེད། ད་ག་ནང་བཞིན་བོད་རིགས་ཚོགས་པ་གཙོས་པའི་ཚོགས་པ་ཁག་གིས་ཡང་དེ་ཐོག་ལ་ཅིག་གཟིགས་རྟོག་གནང་གི་ཡོད་དམ་མེད་དེ་འདྲ་ཐོག་ལ་ཡང་དྲི་བ་འདྲ་བོ་ཅིག་མང་པོ་ཅིག་སྤྱི་ཚོགས་ནང་ལ་སླེབས་བསྡད་ཀྱི་འདུག་བསམ་གྱི་འདུག་ད་ཡིན་ནའི་དེ་ཚོ་ཐོག་ལ་ཅིག་དངོས་སུ་ཕར་ལག་པ་འཆང་ག་འགྲོ་བ་ཡིན་ན་ཡང་དཀའ་ངལ་ག་རེ་ཡོད་མེད་དང་། ཨ་ནི་ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་གཞུང་འབྲེལ་མི་སྣ་དེ་འདྲ་ཐུག་འཕྲད་བྱེད་ཡ་དང་། ཨ་ནི་འབྲེལ་ཡོད་ཀྱི་ལས་བྱེད་དེ་འདྲ་ཐུག་དུས་ཙམ་པ་དུ་ཕྱག་ལས་ཅིག་ཏན་ཏན་གནང་བསྡད་ཤག་བསམ་གྱི་འདུག་དེ་ཡིན་དུས་ད་དེ། དེ་འདྲའི་སྐོར་ད་ལྟ་འདི་སྔོན་ལ་ང་ཚོ་ཕྱི་སྲིད་ཀྱི་ད་ལྟ་སྐུ་ངོ་དོན་གཅོད་མཉམ་དུ་རེད། ང་ཚོ་ཕྱི་སྲིད་ཀྱི་ད་ལྟ་ང་ཚོ་ཨེ་ཤི་ཡ་གི་ཌའི་རེག་ཊར་ཐུག་དུས་ཙམ་པ་ལ་ང་ཚོ་ད་ཆབ་སྲིད་གནས་སྟངས་ཞུ་དུས་ཙམ་ཆབ་སྲིད་ཀྱི་ཁོང་ཚོ་ད་རྒྱ་ནག་མཉམ་དུ་ལ་ད་ད་ལྟའི་ཆ་ལ་སྐབས་དེ་དུས་ད་སྲིད་འཛིན་གསར་པ་ཡིན་ཙང་རྒྱ་ནག་མཉམ་དུ་ལ་ད་སྲིད་འཛིན་རྒྱ་ནག་མཉམ་དུ་གྲོགས་པོ་སྒྲིག་དུས་འདི་ག་ས་གྲོགས་པོ་སྒྲིག་ཡས་ཀྱི་དང་པོ་ཉིད་ལ་གྲོགས་པོ་སྒྲིག་ཡས་ཀྱི་འདི་བྱེད་ཀྱི་ཡོད། གྲོགས་པོ་སྒྲིག་ཚུགས་ན་མཇུག་ལ་ཡོང་གི། ད་ལྟའི་ཆ་ལ་ཆབ་སྲིད་ཀྱི་ལས་ཀ་ག་བྱེད་ཐུབ་མི་འདུག་ཨ་ནི་ཞོར་དང་ཞོར་ལ་ཨ་ནི་ད་ཡིག་ཆ་དཀའ་ངལ་མི་འདུག་ཨ། ཁྱེད་ཚོ་སྐྱབས་བཅོལ་གྱི་ཡིག་ཆ་དཀའ་ངལ་འཕྲད་ཀྱི་མི་འདུག་ཨ། ཨ་ནི་ང་ཚོའི་ངོས་ནས་གང་ཡོང་ཡོང་བྱེད་ཀྱི་ཡོད། དེ་འདྲའི་རྩ་སྐོར་ནས་དེ་འདྲ་གསུང་གི་འདུག་ཡིག་ཆ་ཁོང་ལ་ཁོང་ཚོས་རོགས་རམ་བྱེད་ཀྱི་ཡོད། དེ་འདྲ་གསུང་གི་འདུག་གནས་སྟངས་དེ་འདྲ་རེད། ད་ཡིན་ནའི་ཧྥ་རན་སི་སླེབས་བྱས་ནས་དོན་གཅོད་ལས་ཁུངས་དང་བོད་རིགས་ཚོགས་པ་ལ་ད་ཚང་མ་ཚོགས་པ་ཚང་མ་ལ་ད་གནས་སྟངས་ཚང་མ་གཅིག་པ་རེད། དཔལ་འབྱོར་དཀའ་ངལ་རེད། ད་དཔལ་འབྱོར་དཀའ་ངལ་དཔལ་འབྱོར་གྱི་རོགས་རུག་དཔལ་འབྱོར་གྱི་རོགས་རམ་བྱེད་ཐུབ་ཡོད་མ་རེད། ད་ཡིན་ནའི་ད་ང་ཚོ་བོད་པ་དེ་རང་བཙན་ལག་དེབ་ཡོད་པའི་རྗེས་ལ་དེ་སླེབས་བྱས་ནས་ཧྥ་རན་སི་གཞུང་ལ་ད་ཅིག་ཡིག་ཆ་ག་རེ་འགྲིག་གི་མེད་ནའི་ད་དེ་ལ་རྒྱབ་གཉེར་ག་རེ་བཟོ་དགོས་ན་ད་ཁོ་རང་ཚོ་ཞུ་ག་རེ་ག་འདྲས་དགོས་ཀྱི་ཡོད་ན་འདི་ད་དེ་ནས་ས་གནས་ནས་ག་རེ་ཕུལ་ཐུབ་ཐུབ་དེ་ཕུལ་དགོས་རེད། ད་གཙོ་བོ་ཁོ་རང་ཚོ་དེ་ལ་སྐྱབས་བཅོལ་ཞུ་ག་ཡོང་དུས་ཙམ་པ་ད་ཡིག་ཆ་དེ་དགོས་ཡ་དེ་གལ་ཆེ་ཤོས་དེ་རེད། ད་ད་ལྟའི་ཆ་ལ་ད་ཁོ་ང་ཚོ་བོད་རིགས་ཚོགས་པ་རེད། དོན་གཅོད་ལས་ཁུངས་ཡིན་ནའི་རེད། ད་ཧྥ་རན་སི་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ད་དེ་ཚོ་གི་ད་དེ་ཚོ་གི་ད་ག་ལབ་དགོས་རེད། ད་དེ་འདྲ་ཡིན་ན་སོ་སོ་སོ་ག་འདྲ་ཡིན་ན་ད་ད་ལྟའི་ཆ་ལ་ཡིག་ཆ་གི་དཀའ་ངལ་དེ་དཔེ་ཉུང་ཉུང་རེད། ད་བོད་པ་མང་པོ་ཅིག་ལ་ཡིག་ཆ་དཀའ་ངལ་འཕྲད་དེ་ག་ཚོད་ཡིག་ཆ་མ་རག་ཡ་ད་ལྟ་ཤོག་གུ་ནག་པོ་ཆགས་བསྡད་མཁན་རེད། དེ་ཕལ་ཆེར་མི་བོད་པ་100ནས་མ་ད་200 300ཕྱིན་སོང་ན་གཅིག་གཉིས་ལ་དེ་མ་ཞིག་དཀའ་ངལ་འཕྲད་ཀྱི་མི་འདུག་ད་ལྟའི་ཆ་ལ། གནས་སྟངས་འོ་དེ་འདྲ་འདྲ་བོ་རེད་ཞེས་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ གོང་དུ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ད་དེ་ལ་སྐྱབས་བཅོལ་དང་པོ་ཐོག་མར་ཞུ་དུས་ཙམ་པ་ཡང་ཅིག་དེ་གི་དཔང་རྟགས་ཀྱི་ཡིག་ཆ་འདྲ་བོ་ཅིག་བྱས་ནས་ད་ལྟ་ས་གནས་དོན་གཅོད་ཡན་ལག་ལས་ཁང་ངོས་ནས་ཨ་ནི་ཡང་ཅིག་རྒྱབ་གནོན་གྱི་ཡིག་ཆ་དེ་འདྲ་གནང་བསྡད་ཀྱི་ཡོད་ས་རེད། དེ་ཚོ་གནང་སྟངས་གནང་ལུགས་དེ་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་རྒྱབ་གནོན་ཡིག་ཆ་ཅིག་ཞུ་དགོས་ཀྱི་ཡོད་པ་ཡིན་ན་ཡང་དམིགས་བསལ་གྱི་ཆ་རྐྱེན་འདྲ་བོ་ཅིག་ག་རེ་ག་རེ་ཚང་དགོས་རེད། ཨ་ནི་ཅིག་ག་བ་ག་བ་ལ་འབྲེལ་བ་ཞུ་དགོས་ཀྱི་རེད། ཨ་ནི་ཐད་ཀར་དེ་ལས་ཁུངས་རང་ནང་ལོགས་ལ་ཕེབས་ན་འགྲིག་གི་རེད། དེ་ཐོག་ལ་ཅིག་ག་རེ་ཞིག་ལམ་སྟོན་གནང་ཡིན་ན། རྒྱབ་གཉེར་ག་རེ་ཞུ་དགོས་ནས་ཧྥ་རན་སི་དོན་གཅོད་ལས་ཁུངས་ལ་ད་རང་བཙན་ལག་དེབ་དེ་མེད་དུ་མི་རུང་། རང་བཙན་ལག་དེབ་མེད་ན་ང་ཚོ་ཁྱོན་ནས་ལག་པ་འཆང་ས་ཁོ་རང་ཡོད་མ་རེད། ད་རང་བཙན་ལག་དེབ་ཡོད་སོང་ན་ད་ཁོ་རང་དང་པོ་ནས་ཁོ་རང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མི་ཁུངས་དེ་ཡིན་ཟེར་ལ་ཁོ་རང་གི་ཡིན་ལབ་དུས་ཙམ་པ་ཨ་ནི་ད་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་དགོས་ཡས་འགན་ཡོད་དུས་ཙམ་པ་ལ་ཨ་ནི་དཔྱ་ཁྲལ་ལག་དེབ་དེ་སྟོན་ཡས་ཡོད་སོང་ན་ཁོ་རང་ངོ་མ་འཁྱེར་གྱི་ཡོད་ན་ང་ཚོ་ས་གནས་ད་ག་རང་དེ་ཁོ་རང་དཔྱ་ཁྲལ་ལག་དེབ་ཞིབ་འཇུག་བྱས་ཨ་ནི་དེ་འགྲིག་གི་འདུག་ན་འདུག་རྒྱབ་གཉེར་ཕུལ་ཆོག་གི་རེད། གལ་སྲིད་དཔྱ་ཁྲལ་ལག་དེབ་ངོ་མ་འཁྱེར་ཡ་མེད་པར་བྱས་ན་ཨ་ནི་ཁོ་རང་ཚོ་ད་ལྟ་མང་ཆེ་བ་ད་ལྟ་ལག་འཁྱེར་ཁ་པར་ནང་ལ་པར་འཁྱེར་ཡོང་གི་རེད། འདི་ང་ཚོ་པར་དེ་ཚུར་ལེན་བྱས་དེ་ནས་ཕ་གིའི་རྡ་རམ་ས་ལ་ང་ཚོ་དཔལ་འབྱོར་ལས་ཁུངས་ལ་བཏང་བྱས་ནས་རང་བཙན་ལག་དེབ་དང་དཔྱ་ཁྲལ་ལག་དེབ་ངོ་མ་རེད་འདུག་མ་རེད་ཞིབ་འཇུག་བྱས་དཔྱ་ཁྲལ་ལག་དེབ་ངོ་མ་རེད་ཤག་ལབ་སོང་ན་རྒྱབ་གཉེར་ཕུལ་ཆོག་གི་རེད། ད་དཔྱ་ཁྲལ་ལག་དེབ་ཡོད་པ་གང་ཞིག་ཅིག་ལ་ཡང་ང་ཚོ་འདུག་གནས་སྟངས་དེ་འདྲ་ཡོང་གི་འདུག་བརླག་སོང་། ད་ཡིན་ནའི་ང་དེ་ད་ལྟའི་ཆ་ལ་ད་ཛ་དྲག་གི་ཤོག་གུ་དེ་འབྲི་ཡས་དོན་དག་ལ་རྒྱབ་གཉེར་དགོས་ཡོད་ཙམ་པ་དཔྱ་ཁྲལ་ལག་དེབ་བརླག་སོང་། བརླག་སོང་ལབ་དུས་ཙམ་པ་ད་སྟོན་ཡས་མེད་དུས་ཙམ་པ་ད་ང་ཚོ་ཡོད་ཨ་ནི་སྟོན་ཡས་མེད་དུས་ཙམ་དཀའ་ངལ་ཅིག་དཀའ་ངལ་འཕྲད་དུས་ཙམ་པ་ཁོ་རང་གི་ལོ་རྒྱུས་དེ་གའི་པུ་ར་ལེན་ད་ལྟ་དཔལ་འབྱོར་ལས་ཁུངས་བཏང་ཕ་གིར་ཞིབ་འཇུག་བྱས་ཕ་ནས་ཨ་ནི་ད་ཕ་གི་ནས་ཕ་ནས་འདུག་རང་བཙན་ལག་དེབ་ངོ་མ་འདི་འདྲ་འདུག་འདི་འདྲ་འདི་འདྲ་རེད་ཤག་ལབ་ཙམ་རྒྱབ་གཉེར་ཕུལ་འདུག་བ། ད་ཡིན་ནའི་དཔྱ་ཁྲལ་ལག་དེབ་ཁྱོན་ཁོ་རང་མེད་ན་ད་ང་ཚོ་རྒྱབ་གཉེར་ཕུལ་ས་གི་ཐབས་ལམ་ཁོ་རང་ཡོད་མ་རེད། ད་བོད་ནས་ཐད་ཀར་ཕེབས་ཀྱི་ཡོད་ན་ཨ་ནི་གཞི་ནས་ད་ང་ཚོ་བོད་ནས་ཐད་ཀར་ཕེབས་ཀྱི་ཡིན་པ་ད་འདི་འདྲ་རྒྱ་མི་གི་པ་སེ་དང་ཨ་ནི་གནམ་གྲུ་གི་པ་སེ་དེ་ག་ཡོད་ན་ཨ་ནི་འདི་ལ་གཞི་བཞག་དཔྱ་ཁྲལ་ལག་དེབ་བཟོ་ཡ་འགོ་བཙུགས་ཨ་ནི་རྒྱབ་གཉེར་དེ་ཕུལ་ཆོག་གི་རེད། ད་བོད་པ་ཡིན་བོད་པ་ཡིན་ལབ་དཔྱ་ཁྲལ་ལག་དེབ་མེད་ལབ་ན་ཨ་ནི་ཁོ་ད་བོད་པ་ཡིན་མ་རེད་ང་ཚོ་ལབ་ཐུབ་མ་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་བོད་མི་ལ་ཟེར་ད་བོད་མིའི་སྒྲིག་འཛུགས་ལ་ནས་ད་བཙན་བྱོལ་བོད་གཞུང་ལ་ནས་ད་59་ནས་མ་ཨ་ནི་59་ནས་མ་ང་ཚོ་བྲོས་བྱོལ་ཡོང་རྒྱུ་གི་ད་བོད་མི་ཡོང་རྒྱུ་བྲོས་བྱོལ་ཡོང་དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་བཙན་བྱོལ་བོད་གཞུང་བཙུགས་དེ་བཙན་བྱོལ་བོད་གཞུང་དུ་བཙུགས་བྱས་དེ་ནས་ཨ་ནི་60་རེ་གྲངས་ནང་ད་ང་ཚོ་རྒན་རབས་རྣམ་པ་ཚོགས་འདུ་ཚོགས་བྱས་ད་གཞུང་ལ་ཅིག་ཡོད་ཚོད་དེ་མི་མང་དགོས་ཀྱི་རེད། མི་མང་གི་ད་ངོས་ནས་ཨ་ནི་ཅིག་གཞུང་ལ་དངུལ་གང་ཡང་མེད་དུས་ཙམ་པ་སོ་སོ་སོ་དང་བླངས་ཀྱིས་ད་ཞལ་འདེབས་ཕུལ་དགོས་ཟེར་ན་ད་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་ད་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་པ་ནང་བཞིན། འདི་གི་དངུལ་ཕུལ་མཁན་དེ་ལ་ཨ་ནི་ཁོ་ང་ཚོའི་ཁྱབ་ཁོངས་མི་ཁུངས་ཆགས་འགྲོ་དུས་ཁོ་ལྟ་དགོས་པའི་འགན་ཡོད་རེད། ད་བོད་པ་ཡིན་པ་གང་ཞིག་ཅིག་ལ་ཨ་ནི་ཁོ་རང་དཔྱ་ཁྲལ་ལག་དེབ་མེད་སོང་ན་ཨ་ནི་ང་ཚོ་གི་ད་རང་བཞིན་གྱི་ད་ལྟ་ཡ་གི་དེ་ག་རེ་རོགས་རམ་བྱེད་ཡ་གི་ད་ཐབས་ལམ་དེ་ཡོད་མ་རེད། ད་ཆ་རྐྱེན་གཙོ་བོ་ད་རང་བཙན་ལག་དེབ་ཡོད་དང་མེད་སྐད་ཆ་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། དེ་དང་འབྲེལ་བའི་ད་སྔོན་མ་སྔོན་མ་འདྲ་བོ་ཞིག་འདི་འདྲ་ཞིག་གོ་ཡ་འདུག་ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་ཡོད་མེད་དེ་ད་ཅིག་ཁོ་བོད་པ་ཡིན་མིན་གྱི་ཚད་འཛིན་ས་འདྲ་བོ་དེ་དེ་ལ་གཞི་བཞག་པའི་ཐོག་ནས་རྒྱབ་གཉེར་ཞུ་དགོས་གནང་བསྡད་དགོས་ས་རེད། ཡིན་ནའི་ད་སྔོན་མ་ལྟ་བུ་གོ་ཡ་ཞེས་པ། ད་ལྟ་དེ་ལ་དཔྱ་ཁྲལ་ལག་དེབ་ཡོད་མེད་ལ་དེ་བོད་པ་ཡིན་མེད་ལ་དེ་གཞི་ང་ཚོ་འཛིན་ཡ་དེ་ཁག་པོ་དཔེ་ཆགས་ཡོད་རེད། ག་ཅི་ན་རྒྱབ་གཉེར་ཞུ་ བོད་པ་མ་རེད་ང་ཚོ་ལབ་ཐུབ་མ་རེད། 59་རྗེས་ལ་བོད་རང་བཙན་ཤོར། 59་རྗེས་ལ་ང་ཚོ་བཙན་བྱོལ་ཡོང་མཁན་མི་ཅིག་བཙན་བྱོལ་ལ་མར་ཡོང་མགྱོགས་ཀྱི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོངས་གཏོགས་ལ་མི་ཡིན་མེད་ད་དབྱེ་བ་འོ་འདི་ཕྱེ་དགོས་རེད། འོ་འདི་ག་འདྲ། ལགས་སོ། དེ་ནི་ངས་འདི་ཅིག་བཀའ་འདྲི་ཞུ་ནས་འདོད་སོང་། ག་ན་འདི་སྔོན་ལ་ཡིན་ན་ད་ང་ཚོ་རྒྱབ་གཉེར་ཞུ་གི་འདི་གནང་དང་མ་གནང་ལབ་ཡ་འདི་ད་ལྟ་ཁོ་རང་ལ་དཔྱ་ཁྲལ་ལག་དེབ་འདི་ཡོད་དམ་མེད་འདི་སྒང་ནས་གནང་བསྡད་ཀྱི་འདུག་དེ་ཡིན་དུས་འདི་སྔོན་ལ་ཡིན་ན་གོ་ཡ་བྱས་པ་ཡིན་ན་ད། གལ་སྲིད་བོད་མི་གཅིག་ལ་དཔྱ་ཁྲལ་ལག་དེབ་མེད་པ་བྱས་རྒྱབ་གཉེར་གྱི་ཡིག་ཆ་དེ་ཞུ་ག་ཡོང་པ་ལ་ཨ་ནི་ཁོ་དཔྱ་ཁྲལ་ལག་དེབ་མེད་པ་ཡིན་ནའི་ལས་དཔྱ་ཁྲལ་ལག་དེབ་ཡོད་ནའི་ཨ་ནི་གང་ཟག་མི་གཉིས་ཀྱིས་འགན་ལེན་བྱས་པ་ཡིན་ན་ཨ་ནི་ཡང་ཁོ་རྒྱབ་གཉེར་ཡིག་ཆ་དེ་གནང་དགོས་རེད་ཟེར་དེ་འདྲ་ཅིག་གོ་ཡ་འདུག་དེ་སྐུ་ངོ་གིས་ད་ལྟའི་གནས་སྟངས་ལ་དེ་འདྲ་ཅིག་གནང་དགོས་ཡོད་རེད་མ་རེད། འདི་ག་འདྲ་འདྲ་བོ་ཆགས་ཡོད་ན། ད་འདི་རེད། ད་ལྟའི་དཔྱ་ཁྲལ་ལག་དེབ་མེད་མཁན་ལ་དེ་ཚོ་བོད་ནས་ཁ་ཐུག་ཕེབས་པ་ཡིན། བོད་ནས་ཁ་ཐུག་ཕེབས་པ་ཡིན་ན་ཨ་ནི་ད་ཁོ་རང་ཨ་ནི་ཕ་ཡུལ་གཅིག་པ་མི་གཉིས་ཀྱིས་ད་ཁོ་རང་བོད་ནས་ངོ་ཤེས་ཀྱི་ཡོད། ཨ་ནི་ཁོ་རང་བོད་ནས་ཕེབས་ཀྱི་རེད། ཨ་ནི་འདི་ལབ་དུས་ཙམ་པ་ཨ་ནི་ད་ཁོ་རང་གི་རང་བཙན་ལ་དཔྱ་ཁྲལ་ལག་དེབ་བཟོ་ཡས་འགོ་བཙུགས་ར། བཟོ་ཡས་འགོ་བཙུགས་དུས་ཙམ་པ་བཟོ་ཡས་ཀྱི་ཕོམ་ཤོག་དེ་གའི་ལས་ཁུངས་ལ་ཚང་མ་སྐྱེལ་སོང་ན་ད་གཞི་ནས་ཁོ་མར་དོན་ཡས་གཅིག་པོ་ལྷག་བསྡད་དུས་ཙམ་པ་ང་ཚོ་རྒྱབ་གཉེར་ཕུལ་ཆོག་གི་རེད། གཞན་པ་ད་ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་ཡོད་རྒྱུ་གཉིས་ཁྲིད་ཤོག་ལབ་ད་མི་མང་པོ་ཁྲིད་ཡོང་གི་འདུག་ད་ང་ཚོ་ད་ད་ལྟ་ཧྥ་རན་སི་ལ་འགྲོ་བ་ཡིན་ན་ད་དཔྱ་ཁྲལ་ལག་དེབ་མེད་རྒྱུ་ད་ག་རེ་རེད། ང་ཚོ་ག་ལབ་ད་བོད་པ་རེད་ལབ་ར་མ་རེད་ལབ་ར་ད་ང་ཚོ་དཔྱ་ཁྲལ་ལག་དེབ་མེད་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ཚང་མ་ལ་འདི་མི་གཉིས་ཁྲིད་ཤོག་ལབ་ད་ང་ཚོ་གི་དཔྱ་ཁྲལ་ལག་དེབ་ཡོད་རྒྱུ་ད་སློབ་གྲྭ་གཅིག་པ་རེད། གྲྭ་ས་གཅིག་པ་རེད། ག་རེ་གཅིག་ཡང་མིན་ན་གཞིས་ཆགས་གཅིག་པ་འདི་སྐོར་ར་རྒྱབ་ཕྱིན་ཁྲིད་ཡོང་གི་འདུག་དེ་འདི་དཀའ་ངལ་ཡོད་དུས་ཙམ་པ་འདི་ང་ཚོ་གི་འདི་ཞུ་ཐུབ་ཀྱི་ཡོད་མ་རེད་ད། ཁོ་རང་བོད་ནས་ཕེབས་ཡིན་པ་གི་བོད་ནས་ཁོབ་ཏུ་ཁོ་ར་ བོད་ནས་ཁ་ཐུག་ཕེབས་རྒྱུ་ཡང་མིན་ན་རྒྱ་གར་ནས་བལ་ཡུལ་ག་པ་ནས་ཚུར་བྱས་སྐོར་ར་བརྒྱབ་བྱས་བོད་ནས་ཚུར་ཕེབས་རྒྱུ་ཡང་མིན་སྣེ་ལེན་ཁང་ཡིག་ཆ་ཡོད་དེ་ཡང་མིན་ན་བོད་ནས་ཁ་ཐུག་ཕེབས་རྒྱུ་གི་ད་ལྟ་དེ་གནམ་གྲུ་པ་སེ་དང་ཤི་པི་ཊིང་ལབ་དེ་ད་ང་ཚོ་དུ་བ་དངུལ་མི་ཚང་མ་བཟོས་ནས་འཁྱེར་འོང་ད་དེ་ལ་གནམ་གྲུ་པ་སེ་དང་པ་སི་པོར་ཊི་དེ་གའི་སྟོན་ཡ་ཡོད་བྱས་ཨ་ནི་ཁོ་རང་ཕ་ཡུལ་ནས་ངོ་ཤེས་མཁན་མི་གཉིས་ཁོ་རང་བོད་ནས། ཚོ་གི་ལས་འགན་སྒྲུབ་ཡ་གལ་ཆེ་ཤོས་དེ་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་ཆ་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ཡིན་ནའི་རེད། ག་པར་ཡིན་ནའི་ད་ཅིག་དཔྱ་ཁྲལ་ལག་དེབ་བཟོ་ཡ་དང་ཡང་ཅིག་བསྒྱུར་བཅོས་བཏང་ཡ་དང་དཔྱ་དངུལ་བསྡུ་ཡ་དེ་ཚོ་སྟབས་བདེ་རུ་དང་ཨ་ནི་ཡང་ཅིག་གུ་ཡངས་རུ་ཞེ་པོ་ཅིག་བཏང་བཞག་བསམ་བསམ་འདྲ་ཞིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་བ་ས་གནས་ལ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་དཔྱ་ཁྲལ་ལག་དེབ་གསར་དུ་བཟོ་བ་ཡིན་ན་ཨ་ནི་ཡང་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། ཨ་ནི་ཡང་ཅིག་དཔྱ་ཁྲལ་ལག་དེབ་ནང་ལོགས་ལ་ཡང་ཅིག་ནོར་བཅོས་དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ག་འདྲ་ག་འདྲ་ཞིག་གནང་དགོས་རེད། ད་ག་ནང་བཞིན་ཅིག་དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་དེ་ཚོ་ག་དུས་ག་དུས་ཅིག་ཕུལ་དགོས་ཀྱི་རེད། དེ་ཚོ་ག་འདྲ་འདྲ་བོ་ཅིག་གནས་སྟངས་ག་འདྲ་འདྲ་བོ་ཆགས་པ་ཡིན་ན། ད་དཔྱ་ཁྲལ་ལག་དེབ་ང་ཚོ་གསར་པ་བཟོས་ལབ་དུས་ཙམ་པ་ལ་ད་ཡང་མིན་ན་ཁོ་རང་ཧྥ་རན་སི་ལ་སྐྱེས་པ་ཕ་མ་གཉིས་ཀ་དཔྱ་ཁྲལ་ལག་དེབ་ཡོད་རྒྱུ་ཅིག་དགོས་ཀྱི་རེད། དེ་ཡིན་ན་ཁོ་རང་གསར་པ་བཟོས་ཐབས་ལམ་དེ་ཡོད་རེད། ད་འདི་མེད་ན་ཨ་ནི་ཁོ་རང་དོ་བདག་དེ་བོད་ནས་ཁ་ཐུག་ཕེབས་ཡིན་པ། ད་བོད་ནས་ཁ་ཐུག་ཕེབས་ཡིན་པ་ལ་ད་གིན་ཞུས་པ་ནང་བཞིན་ད་རྒྱ་མི་གི་ག་ས་པ་སི་དེ་དང་གནམ་གྲུ་གི་པ་སི་དེ་གའི་ཡོད་པ། ཡང་མིན་ན་རྒྱ་གར་རྒྱ་བལ་འབྲུག་གསུམ་ག་ས་རྒྱ་གར་དང་བལ་ཡུལ་གཉིས་ནས་ཚུར་སྣེ་ལེན་ཁང་ནས་ཀྱི་ཡིག་ཆ་ཡོད་པ་བྱས་ཡིན་ནའི་དཔྱ་ཁྲལ་ལག་དེབ་བཟོས་མ་ཐུབ། འདི་ཡིན་ན་བཟོ་ཡའི་ཐབས་ལམ་དེ་ཡོད་རེད། དེ་མིན་དཔྱ་ཁྲལ་ལག་དེབ་བཟོ་ཡའི་ཐབས་ལམ་ཡོད་མ་རེད། གཉིས་པ་དེ་ད་མང་པོ་ཅིག་ལ་དཀའ་ངལ་ག་རེ་ཡོད་ལབ་ན་དཔྱ་ཁྲལ་ལག་དེབ་ཡོད་རེད། ད་མེད་པ་མ་རེད། ད་ཡོད་རྒྱུ་ཡོད་པ་བྱས་གང་ཤེས་ཅིག་ལ་ད་ལོ་མང་པོ་འདུག་ཨ་ལས་ཨ་ནི་དུ་རྒྱ་གར་དུ་ལྷག་ཡིན་ནི་རེད། དུ་ལྷག་ཡིན་ནི་ཨ་ནི་སོ་སོ་དོ་སྣང་མ་བྱེད་བྱས་འདུག་ལྷག་བསྡད་རྒྱུ་མ་ཤེས་མེད་པ། ད་ཧ་ལམ་ད་བརྒྱ་ཆ་ང་ཚོ་མ་སོང་ནས་ད་བརྒྱ་ཆ་99་ལ་ཡོད་རེད། ད་ང་ཚོ་ད་ཁོ་རང་དེ་ལ་སླེབས་དུས་ཙམ་པ་ལ་ད་ག་འདྲའི་སྐོར་ར་བརྒྱབ་ནས་ད་བོད་མིའི་སྒྲིག་འཛུགས་དང་བོད་པའི་གི་ཚོགས་པ་གཅིག་བརྒྱུད་ནས་སྐོར་ར་བརྒྱབ་ནས་ད་གཅིག་འབྲེལ་བ་མེད་པ་ཡོད་མ་རེད། ད་ང་ཚོ་མེད་དུས་ཙམ་པ་ལ་ཚང་མ་ལ་ཡོད་རེད། ད་ཡིན་ནའི་ད་གནས་སྟངས་ཀྱི་ཆ་ནས་ད་དེ་དུ་བ་ལྷག་ཅིག་དོ་སྣང་མ་བྱས་འདུག་ལྷག་འདུག་ཞེས་མེད་པ་ཆགས་བསྡད་ཡོད་མ། དེ་འདྲ་ཡིན་ན་ནི་ཁོ་རང་གི་ལོ་རྒྱུས་འདི་གའི་པུ་ར་གསུང་ཡ་ཡིན་ན་ངའི་པཱ་ལགས་མིང་འདི་ཡིན། ཨ་མ་མིང་འདི་ཡིན། ཨ་ནི་ང་སྔ་མ་སློབ་གྲྭ་དེ་ཡིན། ཡང་མིན་གྲྭ་ས་དེ་ཡིན། ཡང་མིན་གཞིས་ཆགས་དེ་ཡིན་ལབ་སོང་ན། ང་ཚོ་དེ་ནས་ཕར་རྒྱ་གར་ཁ་པར་བཏང་བྱས་མི་དེ་གི་ལོ་རྒྱུས་དེ་པུ་ར་རྩད་གཅོད། ཨ་ནི་ཁོ་རང་སྔོན་མ་ལོ་རྒྱུས་དེབ་དེ་འདྲ་ཞིག་ཤོག་འདོད་ལ་ཕི་ནས་ཨང་ཀི་དེ་གི་ཚང་མ་ཚུར་ལེན། དེ་ནས་ང་ཚོ་མ་སོང་དཔྱ་ཁྲལ་ལག་དེབ་ད་ཡ་ད་ག་རེ་ཌུ་པི་ལི་ཀེ་ཊི་ཨེ་པི་ལའི་བྱེད་དགོས་ལབ་རོ། ཨོ་འདི་ཞུ་ཡས་ཡོད་རེད། ད་འདི་གཅིག་རེད། ད་གཉིས་པ་དེ་ད་ལྟ་དཔྱ་ཁྲལ་ལག་དེབ་བསྒྱུར་བཅོས་བཏང་ཡ་ལ་ད་ཧྥ་རན་སི་འགྲོ་ཡིན་ན་ད་ང་ཚོ་རྒྱ་གར་ང་རྒྱ་གར་ཚུར་སླེབས་རྒྱུ་རེད། རྒྱ་གར་འགྲོ་ན་དཔྱ་ཁྲལ་ལག་དེབ་བསྒྱུར་བཅོས་བཏང་ཡ་ཡོད་མ་རེད། ད་ཆ་རྐྱེན་ཁོ་རང་ཡོད་མ་རེད། ད་ཡིན་ནའི་ཕྱི་རྒྱལ་དེ་དེ་ངས་དེ་ཡིན་དུས་ཕྱི་རྒྱལ་དེ་ངས་དེ་ལ་ཧྥ་རན་སི་ལ་ཡིན་ན་ད་སྐྱབས་བཅོལ་རག་ཨ་ནི་དེ་ལ་ད་ལྟ་ས་གནས་ལ་བསྡད་ཆོག་ཡས་ཀྱི་ད་ལྟ་རྒྱལ་ཁབ་ཀྱི་ག་ས་ལོ་10་གི་པ་སེ་ཡང་མིན་ན་རྒྱལ་ཁབ་ཁོ་རང་པ་སེ་ཡོད་སོང་ན། ཨ་ནི་དཔྱ་ཁྲལ་ལག་དེབ་དེ་བོད་མིའི་སྒྲིག་འཛུགས་དཔྱ་ཁྲལ་ལག་དེབ་དེ་རྒྱལ་ཁབ་ག་རེ་ནས་ཅིག་གི་པ་སེ་དང་ཁྲིམས་མཐུན་ཡོང་ཡ་ཆེད་དུ་རྒྱལ་ཁབ་ཀྱི་པ་སེ་དང་གཅིག་པ་བཟོ་དགོས་དུས་ཙམ་པ་ལ་ཧྥ་རན་སི་ལ་ད་ལྟ་ཆ་ལ་ཀག་ཏེ་སི་ཇུ་ཡོད་ན་རེད། པ་སི་པོར་ཊི་ཡོད་ན་ཡོད་ན་འདི་དང་གཅིག་པ་གཅིག་རྐྱང་ད་ཕ་དཔྱ་ཁྲལ་ལག་དེབ་དེ་འགྱུར་བ་བཏང་ཡ་ཡོད་རེད། ད་མིང་སྐྱེས་ལོ་སྐྱེས་ཚེས་ད་ཕ་ཡུལ་དེ་ད་ལྟའི་ཆ་ལ་ཁྲིམས་སྒྲིག་གཞི་ནང་ལ་ཕ་ཡུལ་དེ་འགྱུར་བ་བཏང་ཡ་མི་འདུག་མེད་པའི་རྒྱུ་མཚན་དེ་ག་རེ་ཞིག་ལབ་ན། ད་ང་ཚོ་འདི་ཆོལ་ཁ་སྒང་ལ་འོས་ཤོག་བླུག་གི་ཡོད་ཙམ་པ་ཕ་ཡུལ་དེ་འགྱུར་བ་བཏང་ཡ་དཀའ་ངལ་དེ་དཀའ་ངལ་ཞིག་འཕྲད་བསྡད་འདུག་ཡིན་ནའི་ད་ལྟའི་ཆ་ལ་དཔྱ་ཁྲལ་ལག་དེབ་ཕ་གིའི་ཁོ་རང་ཚོ་བཟོ་མཁན་གྱི་དགོངས་བཞེས་བྱས་བྱས་ན་དཔེ་ཆ་བཞག་ན། སྔོན་མ་ཕ་ཡུལ་དེ་ཨ་ནི་ལི་ཐང་བྱས། ད་ལྟ་དེ་སྒྲུང་དེ་སྡེ་དགེ་བཤད་བཞག་ཡོད་ན་ཨ་ནི་ཁོ་གཉིས་ཕ་ཡུལ་བརྗེ་པོ་ཐེབས་ཀྱི་ཡོད་ན་ཨ་ནི་དེ་མདོ་སྟོད་བྲིས་ག་ལབ་ན་གང་ཡིན་གང་ཕ་ཡུལ་ཚང་མ་མདོ་སྟོད་ནང་བཞག་བཞག་འདུག་ད་སྔོན་མ་ཕ་ཡུལ་དེ་གོ་འཇོ་འདྲ་བོ་དེ་འདྲ་བྱས། ད་དེ་སྒྲུང་དེ་བརྙན་ལམ་བཤད་དེ་དུས་ཙམ་པ་དེ་འགྱུར་བ་བཏང་ཐུབ་མི་འདུག་ག་ཅིག་ཁོ་ཆོལ་ཁ་ཁོ་ར་བརྗེ་པོ་ཐེབས་བསྡད་ཡོད་རེད། ཆོལ་ཁ་ཕར་ཚུར་བརྗེ་པོ་བཏང་ཐུབ་མི་འདུག་དེ་མིན་མིང་སྐྱེས་ལོ་སྐྱེས་ཚེས་པར་ཚང་མ་བརྗེ་པོ་བཏང་སྟེ་དེ་འདྲ་བཟོས་འདུག་ད་དེ་ལ་ཆ་རྐྱེན་དེ་ལ་ཀག་ཏེ་སི་ཇུ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཀག་སི་ཇུ་མེད་ན་ནི་ཧྥ་རན་སི་གི་པ་སི་ཧྥ་རན་སི་གི་མི་སེར་གྱི་ཤོག་གུ་དེ་དགོས་ཀྱི་རེད། དེ་གཉིས་ཡོད་སོང་ན་དེ་གཉིས་བྱས་ནི་སྒོར་མོ་25་བྱས་པར་གསུམ་དེ་ཁྱེད་ལས་ཁུངས་ཡོང་སོང་ན་འགྱུར་བ་བཏང་ཐུབ་ཀྱི་རེད། ད་དཔྱ་ཁྲལ་ཕུལ་ཡས་འདྲ་བོ་ཅིག་ཡིན་ན། ང་ཚོ་ད་ལྟ་དཔྱ་ཁྲལ་ཕུལ་ཡས་དེ་རྩིས་ལོ་དེ་ཨ་ནི་རྒྱ་གར་གྱི་རྩིས་ལོ་ནང་བཞིན་འགྲོ་དགོས་ཙམ་པ་ལ་ཨ་ནི་སྤྱི་ཟླ་4་པའི་ཏ་རིག་1་ནས་3་པའི་31་ནང་ལོགས་ཕུལ་དགོས། ད་ད་ལྟ་འདྲ་བོ་ཆ་བཞག་ན། 2020་དཔྱ་ཁྲལ་བསྡུ་གི་ཡོད་ཙམ་པ་2020་སྤྱི་ཟླ་4་པའི་ཏ་རིག་1་ནས་2021་སྤྱི་ཟླ་3་པའི་ཏ་རིག་31་བར་དུ་ལ་ཨ་ནི་2020་དཔྱ་ཁྲལ་དེ་ཕུལ་ཚར་བ་བྱེད་དགོས། ད་དེའི་ནང་ལ་ད་ང་ཚོ་ཧྥ་རན་སི་ལ་དུམ་བུ་འགྲོ་དེ་གསུམ་འདུག་ད། དཔྱ་ཁྲལ་ད་ལྟ་ལས་ཀ་ཁྱོན་ནས་མེད་ལབ་སོང་ན་ཨ་ནི་སྒོར་མོ་36་བྱས་ལོ་གཅིག་ལ། ཨ་ནི་ད་ང་ལས་ཀ་ཡོད་ལབ་སོང་ད་ང་སྒོར་མོ་36་དེ་ལོ་17་བརྒྱད་སོང་ལོ་18་ཡན་ཐབས་ཚང་མ་སྒོར་མོ་36་ཕུལ་དགོས་རེད། ཨ་ནི་སྒོར་མོ་36་དེ་སྒང་ལ་ད་ང་ལས་ཀ་ཡོད་སོང་ང་ལོ་གཅིག་ལ་ངའི་ཡོང་འབབ་ནས་ཨ་ནི་སྒོར་མོ་40་དེ་འདི་སྒང་ཞལ་འདེབས་ཐོལ་པ་བརྒྱབ་བྱས་ནས་ 36་སྒང་ལ་40་ཅིག་ངས་ལོ་གཅིག་གི་ཡོང་འབབ་ནང་ནས་སྒོར་མོ་40་ཅིག་ཡར་ཕུལ་གྱི་ཡིན་ཟེར་ལབ་ནས་སྒོར་མོ་7་6་ཆགས་འགྲོ་གི་རེད། ད་ལས་ཀ་ཁྱོན་ནས་མེད་ལབ་ན་སྒོར་མོ་36་འདུག་སེ་རེད། ད་ལོ་སོ་སོ་ནང་ཕུལ་མ་ཐུབ་ན་ད་འོ་སྒྲིག་གཞི་ནང་ལ་10%་ཅིག་ཆད་པ་ཡོད་ལབ་དུས་ཙམ་པ་ཨ་ནི་36་དེ་ཨ་ནི་སྒོར་མོ་3་དང་པེ་ཤག་60་ཆད་པ་ཆགས། ཨ་ནི་ད་ང་ཚོ་གིས་ད་ཁོ་པེ་ཤག་ཕར་ཚུར་སློང་ཡ་མེད་པ་བྱས་སྒོར་མོ་4་བཟོས་བྱས་ནས་སྒོར་མོ་40་བྱས། 40་དུས་ཨ་ནི་ལས་ཀ་ཡོད་ལབ་ན་སྒོར་མོ་84་འདུག་ཆགས་འགྲོ། ད་ལྟའི་ཆ་ལ་ད་ལྟ་དཔྱ་ཁྲལ་ཕུལ་ཡས་དེ་སྐོར་རོ། དཔྱ་ཁྲལ་ཕུལ་མཁན་གྱི་ད་ལྟ་གྲངས་ཚད་གསུངས་པ། ལགས། དཔྱ་ཁྲལ་ཕུལ་མཁན་ད་དཔྱ་ཁྲལ་ཕུལ་དུས་ཙམ་པ་ཡང་ཅིག་ག་བ་ལ་འབྲེལ་བ་ཞུ་དགོས་རེད། ཨ་ནི་ཐད་ཀར་དེ་ལས་ཁུངས་ནང་ལོགས་ལ་ཕེབས་བཞག་ན་འགྲིག་གི་རེད་པས། ཡང་ཅིག་ད་དཔྱ་ཁྲལ་ཕུལ་ཡས་དེ་ད་ང་ཚོ་ད་ནམ་རྒྱུན་ཡིན་ན་ང་ཚོ་ཧི་མ་ལ་ཡ་ཕེ་སི་ཊི་ཝལ་ཉི་མ་གཉིས་ཚུགས་ཀྱི་ཡོད་རེད། ཉི་མ་གཉིས་དེ་ལ་ང་ཚོ་དོན་གཅོད་ལས་ཁུངས་ཕ་གིའི་གི་རྒྱབ་སྐྱོར་བཙུགས་ཤིང་གྲ་སྒྲིག་ཡོད་རེད། དེ་རྗེས་ལ་བོད་རིགས་ཚོགས་པ་གི་ད་ལྟ་བོད་རིག་གཞུང་དུས་སྟོན་སྐབས་སུ་ང་ཚོ་ཕ་གི་ང་ཕ་གི་རང་ཕྱིན་ཅིང་རྒྱབ་སྐྱོར་བཙུགས་ཤིང་ཕ་གིའི་དཔྱ་ཁྲལ་བསྡུ་གི་ཡོད། སྐུ་མདུན་འཁྲུངས་སྐར་ག་དུས་ཚུགས་ཟེར་ན་ཕ་གིའི་རྒྱབ་སྐྱོར་བཙུགས་ཤིང་དཔྱ་ཁྲལ་བསྡུ་གི་ཡོད། ད་དེ་ནས་ང་ཚོ་གི་ད་ལྟའི་ཆ་ལ་ཨ་ནི་ལོ་གསར་དང་ནོ་བེལ་ཞི་བདེའི་གཟེངས་རྟགས་རེད། དེ་ཚོ་ཚང་མ་ག་པར་ཚུགས་དགོས་ནས་ད་ག་རང་ལ་བསྡུ་གི་ཡོད། དེ་མིན་པ་གང་ཞིག་ལ་ཨ་ནི་ཡང་ལས་ཁུངས་ལ་གཟའ་ཟླ་བ་ནས་ད་པ་སངས་བར་དུ་ལས་ཁུངས་ག་དུས་སྒོ་ཕྱེ་ཡོད་ནས་དེ་དུས་ཙམ་པ་ལ་དཔྱ་ཁྲལ་ཕུལ་མཁན་ག་དུས་ཡོད་ནས་བསྡུ་རྐྱང་བྱེད་དགོས་རེད་ད། ལགས་སོ། ད་དཔྱ་ཁྲལ་ཕུལ་གི་ཡོད་ན་ཕུལ་ས་དཀའ་ངལ་འདི་ད་ཕལ་ཆེར་མེད་པ་འདྲ་ཅིག་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་གོང་དུ་ད་ལྟ་བར་དུ་ད་ཅིག་ས་གནས་ལ་དཔྱ་ཁྲལ་ཕུལ་དེ་ནས་ཡང་ཅིག་གྲངས་ཀ་འདྲ་དེ་ག་ཚོད་ཙམ་རེ་ཞིག་ཡོང་གི་ཡོད་ན། ད་ལྟ་ཡིན་ནའི་ཅིག་གནས་སྟངས་འདྲ་བོ་དེ་ཡར་རྒྱས་རེ་ཞིག་འགྲོ་གི་ཡོད་ན་མེད་ན་ག་འདྲ་ཡིན་ན། དཔྱ་ཁྲལ་ཕུལ་དེ་ཡིན་ཏེ་ད་ལྟའི་ཆ་ལ་ཨེ་འདྲ། ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ཧྥ་རན་སི་བོད་རིགས་གསར་འགྱུར་གྱི་བཅར་འདྲིའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་དང་། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།